ལེ་ཚན་སྔོན་མའི་ནང་དགའ་ཚལ་གླིང་གིས་སྐུ་མགྲོན་བཞེས་ཀྱི་ལས་འགྲོའི་ཐེ་ཇི་ལ་མཐོ་རྒྱུགས་བྱས་པ་དང་། སྐུ་མགྲོན་གྱི་གེ་སར་ལྷ་སྒྲུང་ལ་སྤྲོ་འཆམ་དུ་སོང་བ་རེད། ཐེངས་འདིའི་ལེ་ཚན་དུ་ཁོ་ཚོ་ལ་ལས་འགན་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ང་ཚོས་མཉམ་དུ་ལྟད་མོ་བྱེད་དང་། དགའ་ཚལ་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག་རེད། གྲོགས་རྣམ་པ། ད་ང་ཚོའི་གི་དགའ་ཚལ་གླིང་ག་སྐབས་གསུམ་པ་གཏོང་ནས་ཉི་མ་ཁ་ཤས་རེད་དེ། དེ་རིང་ང་ཚོ་འདི་ན་འདུག་ཡོད་ས་འདི་ཡིན་ན་ཡང་དཀར་མཛེས་གེ་སར་མཁར་གྲོང་གི་ད་འབྲོག་མིའི་ལྷ་ཚང་གི་མདུན་ན་རེད། དཔེ་མ་སྲིད་པ་སྐྱིད་པོ་འདུག་ལེ། རེད་རེད་རེད། སྐྱིད་པོ་རེད་ངོ་མ། རེད་རེད་རེད། རེད་ཏག་ཏག་རེད། དཔེ་ཤེས་གང་ན་རྒྱ་ཆེ། དེ་ལས་ཡིན། རེད། ད་ང་ཚོ་དགའ་སྤྲོ་གླིང་ག་གཏོང་ནས་ཉི་མ་ཁ་ཤས་རེད་ཡོད་རེད་ལེ། རེད། དེ་ནས་སྐུ་མགྲོན་སོ་སོ་གི་ད་རོགས་རོགས་ཀྱི་དེ་ནས་ལས་ཀ་འདྲ་མི་འདྲ་ལས་ཡོད་རེད་ལེ། རེད། དེ་ནས་ཁྱེད་རྣམ་པ་ང་ཁྱོད་ཚོ་དང་ཞུ་མེད། ཁྱོད་ཚོ་གི་ག་འདྲ་ག་འདྲ་ལས་ཡོད། རེད། ང་ཚོ་འདི་སྦྱངས་པ་རེད། ག་རེ། དཀར་མཛེས་ཀྱི། དཀར་མཛེས་ཞབས་བྲོ་སྦྱོང་བ་རེད། དཀར་མཛེས་ཞབས་བྲོ། རེད། སྐད་གྲགས་ཆེན་པོ་ཡོད་རེད། རེད། ཞབས་བྲོ། ཡག་པོ་ཅིག་ཤེས་སོང་། ཨོ་ཙི་ཤེས་སོང་། ཨོ་ཙི་ཤེས་སོང་། ཁྱུག་ཙི་རེད་ན་ག་རེ། སྤྱིར་བཏང་ཤེས་པའི་བཟོ་བྱས་སོང་། ཨ་རེད། ང་ཚོ་ཚང་མ་སྤྱང་པོ་ཡོད་རེད་བ། ད་ང་ཚོ་ཅིག་ལྟ་ན་ཅི་འདྲ་ཅིག་ཁོ་ཚོ་ག་འདྲ་ཅིག་སྦྱོང་ཅིག་ལྟ་རེད། རེད་རེད་རེད། ཡ་ཡ་ཅིག་ཁྲ་ད། ལགས་སོ། ལགས་སོ། ལགས་སོ་ཟེར་བ་འགོ་ཟེར། གཅིག་གཉིས་གསུམ་ཟེར་འོ་ལགས་སོ་ཟེར། ཨོ་ཡ། རྐང་པ་སོ་ཤི་ལ། ཡོ་ཡོ། ཁྱོད་ཚོ་སྤྲང་བོ་ཕ་མ་མ་སུ་གོ་ལེ་ཆགས་ནོ་མི་ཤེས། ཨོ་ཡ། གཅིག་ཨོ་ཡ། གཅིག་གཉིས་གསུམ། འོ་ལགས་སོ། ཏུང་ཏུང་ཐ། ཏུང་ཏུང་ཐ། ཏུང་ཏ་ཏུང་ཏ་ཏུང་ཏུང་ཐ། ཏུང་ཏུང་ཐ། ཏུང་ཏུང་ཐ། ཏུང་ཏ་ཏུང་ཏ་ཏུང་ཏུང་ཐ། ཨེ་མ་ལོ་ཅི་སོ་ལེ། ཏུང་ཏ་ཏུང་ཏ་ཏུང་ཏུང་ཏ། ཟླ་བ་དང་པོའི་ཚེས་པ་15་ལ་ཡེ། ཨ་མྱེས་ཕོག་ཤོག་གོ། ཨ་ནི་ཕོག་ཕོག་གོ། ཏུང་ཏུང་ཏ། ས་བོད་ལ་ཕེབས་ཤོག་ཟེར་བའི་ཨོ་ཡོ། ད་ནོ་ཨ་ཅེ་ནི། ཨ་མྱེས་ཕྱི་སོང་ནོ་ཁོ་ཨེ་མ་ཡེ་ཅི་སོ་ལེ། ཏུང་ཏུང་ཏ། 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 ཤོ་ད། ཏུང་ཏ། ཨོ་ཤི། དངོས་གནས་ཡག་པོ་ཡག་པོ་འདྲ་བྱུང་ཟེར། དཀའ་ལས་ཁག་པོ་འདུག་པས་སྦྱོང་རྒྱུ་ལས། ཨ་ལས་ཚིག་སྦྱང་། དེ་ནས་གཞས་དེ་སྦྱང་། དེ་ནས་ཞབས་བྲོ་སྦྱང་ཆོག་ར། རེད་རེད། ཨ་ནི་དུས་ཚོད་མང་པོ་ཞེ་དྲག་བྱུང་མ་སོང་། དེ་ལས་ཨོ་ཙི་ཤེས་སོང་། དེ་ནས་ད་དུང་མུ་མཐུད་སློབ་སྦྱོང་བྱ་མང་པོ་འདུག་དཔེ་རེད་དཔེ་དཔེ་རེད་དཔེ། དཔེ་རེད་དཔེ་རེད། ཧ་ལས་པ་ཡག་པོ་རེད། ཨ་ནི། ད་ངོ་དཔེ་རེད། ཡང་ནི་ཕ་རྒྱུད་ཀྱི་ན་ཚ་ད་དངོས་གནས་བདེ་སྐྱིད་ཚེ་རིང་ཡག་མོ་ཡག་མོ་འཁྲབ་ད། ཆ་དེ་ང་ཅེ་གི་རང་ཡིད་གཏོང་མཁན་ན་རྫོགས་གི་རེད། སེ་ལེ་ཡིན། ང་ཁ་ས་དགེ་རྒན་དེ་སི། སེ་གེ་གྲོང་ཁྱེར་གི་སི་ལ་པ། དགེ་རྒན་དེ་ཡིན་ས་མ་རེད་དོ། སེ་ལེ། དེ་དགེ་རྒན་དེ་འདྲ་དགེ་རྒན་འགྱུར་མེད་རྡོ་རྗེ། དགེ་རྒན་འགྱུར་མེད་རྡོ་རྗེ། ཨོ་ཡ། དཀར་མཛེས་གི་བདག་སྐྱོང་རྒྱུན་འཛིན་པ། དགེ་རྒན་འགྱུར་མེད་རྡོ་རྗེ་ཁོ་གི་སློབ་མ་རྒྱལ་ཁབ་རིམ་པ་དང་པོ་གི་རྒྱུན་འཛིན་པ་རེད། ཡ་ཡ་ཡ། དེ་ཡིན་སོང་སོང་འདྲ་ཅིག་རེད་འགི་གོ། ཁྱེད་ཚོ་འཁྲབ་སྟོན་ལྟ་བུ་འདི། རྒྱལ་ཁབ་རིམ་པ་དང་པོ་གི་རྒྱུན་འཛིན་པ་གི་ས་ཡོད་སོང་སོང་ཅིག་རེད་འགི། ཨ་རེད། དེ་ཟེར། ཨ་ཕ་རྒྱུན་འཛིན་པ་རེད་ཟེར། ཨ་ཕ་པ་ཁྱེད་ཀྱི་འདུག་ལགས་སེ་ལགས་སེ། ངས་ད་རེས་ར་བཞིན་ཐེངས་དང་པོ་ཡིན་གྱི་ར་ཐོག་མ། མི་རེད། རེད། རེད། སྤྱིར་བཏང་བརྙན་ཐུང་གི་ལམ་ནས་ང་ཆོ་གི་ད་འདི་ཆོ་གི་རིག་གོ་རྒྱུ་རེད། ངས་བརྙན་ཐུང་གི་ལམ་ནས་མང་རིག་གི་ད། ངས་བྲོ་ཡག་ཧ་ཅང་མི་ཤེས། བྲོ་ཡག་ཧ་ཅང་མི་ཤེས་ད། གང་ལྟར་ད་ད་ཐེངས་འདི་དཀར་མཛེས་ན་ཐོན་ནི་རེད། དེ་ཁ་སང་ང་ཆོ་གི་དཀར་མཛེས་གི་བདག་སྤྲོད་འདི་ཅིག་མྱིང་གྲགས་ཅན་ཟིག་རེད་ན། དེ་གི་འདི་ཅིག་རྒྱུས་ལོན་འདི་སློབ་སྦྱོང་ཟིག་ཡེད་ཀྱི་ཆེད་དུ་དེ་མོ་ཟིག་མ་གཏོགས་ད་ང་ཆོ་བྲོ་ཡག་ཧ་ཟིག་འཆམ་མི་ཤེས་ད། ང་ཆོ་གི་ནང་ནས་ནོར་བུ་བསམ་འགྲུབ་གི་འཆམ་ནི་ཡག་གི་ཟིག་ལགས་སེ་ལགས་སེ་ལགས་སེ། ཁ་སང་ངོ་དགེ་རྒན་ཨ་འདྲས་ཀྱི། ཨོ་ངོ་མ་ངས་ངས་ཉོ་ཉོ་རོ། ངས་མི་ཉོ་ཤེས་མེད་ད། རྫུན་བཤད་མེད་ད། ལགས་སེ། རྫུན་གི་མ་ཤེས་རེད་པ་ཁྱོད། ལགས་སེ་ལགས་སེ། ངོ་མ་ད་དཔེ་མ་སྲིད་པ་ཡག་པོ་འཆམ་ཡོད་ས་ནི་རེད་ད། རེད་རེད་རེད། ལོ་རྒྱུས་དེ་སོང་ཚང་མ་རྒྱུས་ལོན་ཅིག་བྱས་ན་དཔེ་མ་སྲིད་པ་ཡག་པོ་འགི་ལེ། རེད། ལགས་སེ་ལགས་སེ། ད་ཁོ་ཚང་གི་ཞབས་བྲོ་འཁྲབ་སྟངས་ལ་བཏང་བ་དེ་ཁྱོད་ཚོ་སྐྲག་མོ་ཟེར་གྱི་འགི་ལེ། ཡོད་མེད། དེ་ནས་ཁྱོད་ཚོ་ཉི་མ་ཁ་ཤས་དེ་ན་ཅི་ཟིན་འདུག་ངས་ཁྱེད་ལྟ་འདུག་ན། རྩེད་མོ་མ་འདྲ། ལུས་འདུག་ན་དཀའ་མོ་མ་འདྲ། ད་ཁྱེད་ཀྱིས་ཅིག་འདུག་ད་ཆི་རེད། དེ་ཁྱེད་ཀྱང་ཞིག་རེད། ཁྱེད་ཀྱང་རེད། ཡ་ཁྱེད་ཀྱིས་རེད་ཅི་རེད། ཁྱེད་ཡིན་ས་རེད། ཕལ་ཆེར་རྒྱ་གྲོང་མ་སྐོར་འགྲོ་ཡིན་ས་མ་རེད། རྒྱ་གྲོང་མ་ཚོ་ཁྱེད་རེད། ངས་ཚོ། དཀར་མཛེས་གི་རྒྱ་གྲོ་མ་ཟེར། རྒྱ་གྲོ་མ་ཟེར་རེད། ཨ་ནི་ཞོག་ཁོག་ཟེར་བ། ཞོག་ཁོག་ཟེར། ཞོག་ཁོག་བསོད་ནམས་མགོན་པོ་ཁོ་ཚོ་གི་རྒྱ་ཅོ་འདྲ་ཟེར་ཏེ། རྒྱ་ཅོ། རྒྱ་ཅོ། ལ་ཡ་ཡ་ཡ་ཁྱོད་རྒན་མ་འདི་ཁྱོད་ཁྱེད་གཉིས་པོ་སྐོམ་ཁ་ཡིད་དུ་བཙོང་མེད། སྐོམ་མ། རྗེ་ག་ཚད་གོ་ཟེར། རྗེ་ག་ཚད་གོ་ཟེར། རྗེ་རྒྱ་མ་རྒྱ་མ། རྒྱ་མ་ཅི་ཚད་གོ་ཟེར། རྒྱ་མ་རྒྱ་མ་མང་པོ་མ་ཅིག་གོ་མ་གོ་དེ་ཁྱེད་ད་ལ་ཀོ་གོ་གོ་ལེ་ཡ། ཉི་ཤེས་ཀྱི་ལྟེམས་སྐོམ་ཐུ་དེ། ད་དེ་མེད་ཅི་གོ་གི་རེད། མྱོང་གི་སངས་རྒྱས་དེ་ཚ་མེད་པའི་ཅི་ཟ་གི་རེད། དེ་ནི་ཧོ་རྒྱ་གྲོ་མ་ཟ་དུ་ཕ་ཅེ་ཁུ་གི་རེ་རེ་ཕ་ཅེ་ཟ་མི་ཟ། ཡིན་པ་ཡིན་ང་འདོད་དེ་འདུག་ལ་ཅི། རྫུན་བཤད་རྫུན་བཤད་ཀྱི་མོ་དྲང་ནི་འབུ་ཅོ་འཁོར་འདུག་རེད་རེད་རེད། ལ་ཟེར་དེ་གཉིས་པོ་ཅི་འདྲ་རེད། བཀྲ་ཤིས་ལྷ་མཛོ་ཁྱོད་གཉིས་སྐོམ་མི་རེད་ལ། རྒན་བཀྲ་ཤིས་ལྷ་མཛོ་ངེད་གཉིས་སྐོམ་མི་རེད། རེད་རེད། ཁོ་གཉིས་བཙོང་མི་རེད། ཁོ་གཉིས་བཙོང་མི་རེད། སྐོམ་མི་རེད། རེད། ལ་ཟེར་ལ་ཟེར། ཨ་ནི་རྒྱ་གྲོ་མ་སྔོན་མ་འདྲ་ཅིག་ནི་གོ་མྱོང་ཨེ་ཡོད། ད་ང་འདྲ་ཡོད་ཁ་ཚེ་ན་འབྲོག་པ་གི་ས་ཆ་རེད། དེ་ངས་ལ་ཆེན་སྐྱོ་ཚོ་གི་ར་རྒྱ་གྲོ་མ་གོ་མ་མྱོང་། རེད་ཡོད་མྱོང་ཡིན་བསམ་གི་ལེ། རེད་རེད་མྱོང་། རེད་མྱོང་ཆ་ཆོག་ངོ་འདྲ། སེ་མ་ཚོ་ལ་གོ་མ་མྱོང་། དེ་ནི་རྒན་བཀྲ་ཤིས་ལྷ་མཛོ་ན་ཡོད་ཁ་ཚེ་ན་དེ་ཡི་བ་རེད་རོ། རྒྱ་སྐད་ཀྱི་གོ་མྱོང་རེད་བ། ང་གོ་མྱོང་། ཆུང་ཆུང་སྒང་ལ་དེ་ནས་ང་ཚོ་གི་ཕ་ཡུལ་ཞིང་ཁ་ནས་དགའ་ཚུར་གི་ཞོག་ཁོག་མང་པོ་བཏབ་རེད། ཞོག་ཁོག་བཏབ་དེ་ཁ་ཚང་ཞིག་ན་ང་ཚོ་མི་ན་ཞོག་ཁོག་བརྐོ་མི་འགྲོ་ཡིན་དོ། ད་རྒན་གི་ང་ཞོག་ཁོག་བརྐོ་མ་མྱོང་ཟེར་རེད། ད་དེ་ཁ་ཡོད་ཀྱི་མ་རེད། ཆི་ཟེར་ན་ཁོ་ཕ་ཡུལ་འབྲོག་པ་རེད་ཡ། འབྲོག་པ་རེད། འབྲོག་པ་ནི་ད་འདི་ཞོག་ཁོག་ཡོད་མ་རེད་ཡ། དེ་ང་ཚོས་འོ་ནི་བ་ཞོག་ཁོག་བརྐོ་དེ། ཤ་ཚ་ཐུབ་པ་ང་། ཐེངས་གཅིག་ཤ་ཚ་ཞིག་ཤ་ཚ་ཞིག་གང་གང་མ་བརྐོ་མྱོང་ཡོད་མ་རེད་བ། དེ་འོ་སྔོན་ལ་བརྐོ་དེ་ད་ཆི་འདྲ་ཅིག་བརྐོ་གི་རེད་ཟེར་དོ་དེ། ད་བུ་ཇུ། ཆོག་གི་སི་ཀོ་ཨ་ཅག་ཅིག་ནོ་ཨ་རེ་ཨ་ཅག་གི་ཨ་ཅག་གི། བརྐོ་དེ་ད་ཆ་ཚང་ཁོ་ཕར་ལོག་ཡིན་ན་ད་ཅི་དུ་གི་ར་རྒྱ་གྲོ་མ་ཡ་ཁ་ཚེ་ར་ཡ་ཁ་རྒྱ་ཡི་ཚུ། དེ་ཨ་འདྲ་བརྐོ་རྒྱུ་མི་འདུག་ཨ་འདྲ་ཚོ། འདྲ་ཚོ་བརྐོ་ཨ་འདྲ་ཚོ་བརྐོ་གི། ཁྱོད་ཕ་ཆེ་ཨ་འདྲ་ཟ་བརྐོ་འདོད་མི་དེ་རེད། ཁོ་དེ་ནས་ཨ་འདྲ་ཚོ་བརྐོ་ཤེས་དེ་རེད་ད། འདི་རེད། ཁོ་དང་པོ་འགི་ལེ། དང་པོ་འདི་འདྲ་ཟ་བརྐོ་ད། དེ་ནས་ད་དེ་སོ་ཨ་ཅེ་ཁོ་རེད་དེ་ནས་ཅི་ལྷ་དེ་ཨ། ཁོ་རེད་དེ་ནས། ང་མི་རེད་ཅི་རེད། ང་ཚོ་སྙོམས་པོ་མེད་ནི། རེད། དེ་ནས་འདི་འདྲ་ཟ་ཁོ་ག་ལེ་ག་ལེ་དེ་མགྱོགས་པ་གི་ཤི་འོང་དུ་ངོ་མ། ལགས་སེ་ལགས་སེ། རེད་རེད་རེད། ད་ངོ་མ་བཀྲ་ཤིས་ལྷ་རྫོང་ཡིན་ན་ངོ་མ་བརྐོ་མྱོང་ཡོད་ས་གི། གྲོང་བ་སང་རེད་ད་རེད། ཐེངས་དང་པོ་ཡིན་ས་གི་རེད། ལགས་སེ་ལགས་སེ། ཨ་ནི་མཚོ་ཁ་སྒྲོན་དང་ཁྱོད་གཉིས་བཙོང་མི་ཡིན་ནས། བཙོང་མཁན་རེད། བཙོང་མཁན། ངས་བཙོང་ནི། ང་ཡིན་ཁ་ཆེ་ད་འདི་ཉིན་དུ་ཉམས་མྱོང་མེད་ད། ལགས་སེ། ཉམས་མྱོང་མེད་ད། མོ་རྒན་ཡིན་ཁ་ཆེ་ད་ཕ་ཡུལ་ན་བ་དེ་དུས་རྒྱུན་རི་ཁ་འཇོག་ཆར་ཁོང་ཆེ་དུར་ཡག་པ། རེད། ད་ངའི་དགོང་ནོ་ང་རེད་ཡོང་། རེད། མོ་རྒན་ཅི་ནོ་ད་བཙོང་ནོ་ད་ཅ། ངེད་ཀྱི་ཉེ་ངའི་དགོང་ཟེར་དུས་རྒྱུན་ངེད་ཅག་འབྲོག་པ་ཡིན་ཁ་ཆེ་ད། འབྲོག་པ་ཉིན་དུ་ང་ཉམས་མྱོང་མེད་ད་ཉིན་དུ་ཆ་མ་མེད་ཅི་ཟེར་ཧ། རེད་རེད། འདི་ཁོང་ཆེ་ཁུ་མོ། ཁུ་མོ། ཁུ་མོ་ཡོད་རེད། ཁུ་མོ། ཁུ་མོ་བཟོ་ན་ངེད་ཀྱི་ཉེ་ས་ཟིག་ངེད་ཕུ་པར་དགོས་ཐུག་ག་རེད། ཕུ་ཏག་ཏག་ཟེར་པ་ནི་རེད། དོ་བ་ཏག་ཏག་མི་ཚེ་མེ་གྲོང་མོ་འབའ་ཞིག་མི་འགི་ལེ། དེ་ཟེར། ད་མ་ཚོ་ཟ་རྒྱུ་ལེན་ཅི། རྒྱ་གྲོ་མ། ཕ་ག་ནི་ངའི་བང་རིམ་གྱི་ཏོག་གྲངས་ཚད་དེ་ཁྱོད་ཡིན་ཚར། དེ་ཁྱོད་ཀྱི་རྨི་ལམ་རེད་བོ། རྨི་ལམ་མ་རེད། དེ་ཁོ་ད་ཕ་ཁྱི་རེད་བོ་གྱུར་ཁོ་ངོ་མ་ཉེ་དྲང་བོ་རེད་ལེ། དེ་ཡིན་ན་མི་གྱུར་མི་ཆེ་རེད་ན། ཕ་ཁྱི། ད་ཕ་ཆེ་ཁོ་གཉིས་ཀྱི་རྒྱ་གྲོ་མ་ཡ་གཙོ་རྒྱུ་མི་གི་ཆུ་ཁུ་ཡེ་ས་མ་རེད་ལེ། དོ་བ་ཅུང་ཅུང་བཟོ། ཨ་ལ་རྗེས་མ་ཁོ་ད་བསོད་ནམས་མགོན་པོ་ལོ་ཡག་མོ་ལེན་རེད་ལེ། དེ་གི་འུ་ཤུ་དེ་བོ་ཆེན་པོ་ཡོད་ར། དེ་གཅིག་པུ་གཅིག་པུ་དེ་དེ་གཉིས་གྲོ་མོ་འབའ་དེ་ལེ། རེད་དེ་གཉིས་ང་ཚོ་ཡ་ཆུ་ཁུ་དེ་ལེ། རེད་རེད་རེད། ཨོ་ཡ། རེད་ཨ་ཅེ། ད་ང་ཚོ་ད་རྒྱ་གྲོ་མ་ཚན་ཁ་ཟེར་ན་ཆོག་ས་གི་ལེ། རེད། དེ་ང་ཚོ་མཉམ་དུ་མ་གཞི་རྒྱ་གྲོ་མ་བརྐོ། དེ་ནས་རྒྱ་གྲོ་མ་ཡང་བཙོ་ར། དེ་ནས་རྗེས་མ་ལ་ང་ཚོ་མཉམ་དུ་ཅིག་ཟ་ནས་རེད། དགའ་དགའ་སྤྲོ་སྤྲོ་གི་དེ་འདྲ་གི་གླིང་ག་ཅིག་གཏོང་རྩིས་ཡིན། དེ་སྤྱིར་བཏང་གི་གླིང་ག་དང་མ་འདྲ་བ་ད་ང་ཚོ་རང་གི་དཀའ་ལས་རྒྱག་ར། རང་གི་དཀའ་ལས་རྒྱག་ནས་དེ་ནས་ད་བརྐོ་རྒྱུ་ཡིན་ན་འདྲ་བཙོ་རྒྱུ་ཡིན་ན་འདྲ་དེ་འདྲ་གི་གྲུབ་འབྲས་དེ་དེ་ནས་ཚང་མ་གི་ལོངས་སུ་སྤྱད་དེ་ངོ་མ་འདི་དགའ་སྤྲོ་གླིང་ག་དེ་ང་ཚོ་གི་གླིང་ག་དེ་མ་འདྲ་འདྲ་ཅིག་རེད་དེ་ལས། དེ་ཉིད་དེ་ལས་བདེན་པ་འདྲ་རེད། དེ་ཉིད་བདེན་པ་ཅིག་རེད་ཞུ་ངོ་ནས། ལགས་སེ་ལགས་སེ་ལགས་སེ། ངོ་མ་རེད། ངས་ཟེར་ལེ་ལ་ང་ཚོའི་དགའ་སྤྲོའི་གླིང་ག་དེ་འདྲ་ཞིག་ནི་ཆང་བཞག་རྒྱུ་ཅུང་ཅུང་མ་རེད་བ། རེད་རེད། དེ་ནང་ནས་ངོ་མ་ང་ཚོའི་གི་སྦྱོང་རྒྱུ་མང་པོ་ཡོད་རེད། ལས་རྒྱུ་མང་པོ་ཡོད་རེད། རེད་རེད། དེ་སོང་ཚང་མ་ང་ཚོ་ཆུང་དུས་དང་ཕ་ཡུལ་དང་འབྲེལ་བ་ཡོད་པའི་ལས་ཀ་ཅུང་ཅུང་རེད། དེ་ནས་བདེ་སྐྱིད་ཚེ་རིང་དང་ང་ཚོའི་ལྷ་སྐྱིད་གཉིས་འདྲ་བྱས་ན། གེ་སར་གི་སྒྲུང་གི་དབྱངས་རྟ་དེ་སློབ་སྦྱོང་བྱས་རེད། བདེ་སྐྱིད་ཚེ་རིང་གི་སུ་གི་དབྱངས་རྟ་སྦྱོང་ཟིག་གེ་སར་རྒྱལ་པོ། ཨོ། རྒྱལ་པོ། དབྱངས་རྟ་ཅི་འདྲའི་དཀའ་མོ་ཨང་གི། དབྱངས་རྟ། ཏོ་འདི་ན། ཚང་མ་བརྗེད་ཚར། ཨོ། བཀྲ་ཤིས་བདེ་ལེགས་ཀྱི་རེད། ཡ་ས། ལ་ལ་ལ་ཨ་ལ་ལེ་ཡ། ཡ་ཐ་ལ་ང་ཡོད་ཀུ་ལུ་རེ་ཡ། ཅ་ལ་མ་ཡོད་ད་དཀོན་མཆོག་ས་ཡ། ད་ང་ང་འདྲ་ང་ངོ་མ་ཤེས་ན་ཡ། ཡ་ང་ལོང་ཅི་གེ་ སར་རྒྱལ་པོ་ཟེར་ཡ། ཁྱེད་རྣམ་པ་ང་ངོ་ཤེས་ཨེ་འདུག་ཡ། ཤེས་ན་ཤེས་ན་ཤེས་འདུག་གེ་སར་རྒྱལ་པོ་རེད་གི་ལེ། རྩེད་མོ་རེད། ལགས་སེ་ལགས་སེ་ལགས་སེ། ངོ་མ་སྙན་མོ་གཏོང་སོང་ཨ། རེད། ཅོ་མོ་རང་ན་དཔང་པོ་ཞིག་ཏོ། ལྷ་ཅིག་བྱུང་ཡོད་རེད། ལྷ་ཅིག་ཅིག་བྱུང་ཟེར། ངས་འབྲུག་མོ་གི་ཡང་ལྟ་ཞིག་ད་དེ་རིང་ང་ཅག་གི་གཞོན་སྐྱེས་དུས་ཚོད་ཐུང་ཐ་ན། རེད། རེད། གཞོན་སྐྱེས་དུས་ཚོད་ཨ་ཙི་ཐུང་ཐ་ད་དེ་གི་ཡང་གེ་སར་གི་ལེན་སྟངས་དེ་ཆ་ག་དེ་གི་དེ་ལེན་དེ་ཡང་ཅིག་རང་རང་གི་སེམས་ནང་ན་ཚོར་བ་ཆི་ཟིག་སྟེར་གོ། དེ་གི་མྱི་ཟིག་ཅིག་ཁ་བརྡ་ཡང་དེ་ཅིག་སྔགས་ལྟ་རང་གི་ལྐུགས་ལྟ་ནི་ཟིག་མ་ཡིན་ནི་དགེ་རྒན་གི་དེ་གི་དེ་ཅིག་ཁ་བརྡ་ཡོད་ན་དེ་ཚིག་དེ་མ་ར་ཅིག་ཡག་ཧ་ཟིག་བརྡ་སྤྲོད་ཐོང་ནི་གི་དེ་མོ་ཟིག་ཚོར་བ་དགོས་ནི་རེད་ཟེར། ད་དགེ་རྒན་ང་ཆ་དེ་རིང་སྤྱིར་བཏང་གི་མཛུབ་སྟོན་མང་བཟོ་གནང་ཐལ། ལགས་སེ། རེད། ད་ཅིག་སྦྱོང་རྒྱུ་གི་དུས་ཚོད་ཉུང་ཉུང་འདྲ་ཟིན་ཐལ་ང་ཆ་ཚང་མ། ཚོད་ལྟ་དེ་གི་ཅི་རེད་ཅི་ཨ་ཡ་རེད། ངས་རང་ད་ཐུང་ཐུང་ཟིག་ལེན་ཡོང་རེད། ཡ། ལ་ཨ་ལ་ལ་མོ་ཨ་ལ་ལེ་ཡ། ལ་ཐ་ལ་ལ་མོ་ལོ་ཐ་ལ་ཏོ་ལེ་ནེ་ཡ། སྨན་ང་འདྲ་ང་ངོ་མ་ཤེས་ན་ཡ། དགའ་སྐྱ་ལོ་སང་ཆེན་ལོ་འབྲུག་མོ་དོ་ཡིན་ན་ཡ། ལགས་སེ། ཡོ་ཡོ་ཡོ། རེད། ངོ་མ་ད་དུས་ཚོད་ཐུང་ཐུང་ཅིག་ནང་ལ་ལྷ་ཅིག་གི་འབྲུག་མོ་གི་ཡོང་ད་དེ་དཔེ་མ་སྲིད་པ་གོ་དེ་བ། རེད་རེད་རེད། རེད། ད་དེ་ནས་ཨ་ན་ཙེ་འོང་ལ་རེད་གོ། རེད། ཁྱོད་ཚོ་ཟེར་ན་བསོད་ནམས་མགོན་པོ་གི་སུ་གི་ཡོང་ད་གོ་ཡ་ས་གི། ཤི་པན་ཡིན་ས་མིན། ཁྱོད་ལ་ངས་ཁྱེད་ཡ་ས་གི། ཁྱོད་ཉོ་ས་མོ་མ་ཟ་ཧ། ཡག་ག་ཡག་ག་རེད་རེད་རེད། ངོ་མ་རེད། ང་ཚོའི་བསོད་ནམས་མགོན་པོ་གི་ཤི་པན་གི་ངག་གོ་ཟིག་རེད། དེ་ནས་ཁོ་ཚོང་ས་ད་རེད། སྐད་སྒྲོག་གཏོང་ཟེར་གྱི་ཕ་ཀོ་ཤོ་རེད། དེ་རིང་མ་རྩ་འདི་གེ་སར་གི་འདོན་དགོས་བསམ་གྱི་ད། དེ་དགེ་རྒན་གི་གེ་སར་ཆུ་ཡིན་ཉོ་མ་ཟེར། ཨ་ན་ཤི་པན་བ་ཡ་གེ་སར་ཧུ་ན་འདུག་ད། གེ་སར་ཚོ་དུ་ཡང་ཆི་ཟེར་གི་མི་པོ་གཏོང་གི་སོ་དགོས་ཅན་ཟེར། ད་ཕལ་ཆེར་ང་འདྲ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 ་ཅན་ཡིན་ས་རེད། རྫི་པོ། ཨོ་དེ་ཁོ་འདོན་ཆོག་ཤིག་ད། དེ་ཡིན་གྱི་རེད། དེ་ཡིན་གྱི་རེད། ད་ཉིན་དུ་ཡིན་ཁ་ཆེ་ད། གེ་སར་གི་སྒྲུང་ཉན་མྱོང་། ལགས་སེ། གཞུང་འདི་རུ་མ་མྱོང་། ཉིན་དུ་གེ་སར་གི་སྒྲུང་མ་ཉན་ཟེར་མོ། སྲོང་བཙན་སྒམ་པོ་ཟིག་འཁྲབ་དགའ་ཁོ་ན་ཁྱོད་ང་གེ་སར་གི་བ་གི་མ་ར། ཨོ་ཡ། དེ་ངས་དེ་རིང་སྤྱི་དཔོན་གི་གླུ་ཟིག་བླངས་ད་དེ་ངས་ཅིག་ལྟ། ལགས་སེ། ངས་དྲན་མ་མི་དྲན་གི། ལ་ཨ་ལ་ལ་ཡི་ལེན་གླུ་རེད། མ་ཐ་ལ་ང་ཡི་མགུར་གླུ་རེད། སྐྱབས་གནས་དེ་དཀོན་མཆོག་གསུམ་པོ་མཁྱེན། ང་སྤྱི་དཔོན་གླུ་ལ་ལེན་གླུ་བཟང་། བཀྲ་ཤིས་བདེ་ལེགས་ཤོག་ལགས་སེ་ལགས་སེ། མུ་མཐུད་ནས་འབད་བརྩོན་བྱེད། ང་ཚོ་གེ་སར་གི་གདོང་སྦྱོང་ཤོག་ཨ། ལགས་སོ་ལགས་སོ། ངོ་མ་དཔེ་མ་སྲིད་པ་ཡག་པོ་འདུག་ཡ་ཡ་ཡ། ད་ང་ཚོ་ཚོགས་ཁ་འདྲེན། ཡ་ཚོགས་ཁ་འདྲེན། ཁྱོད་ཀྱི་དེ་རིང་ནས་སོང་གི་གདོང་སྦྱོང་དེ་ལ། རེད། ཡ། དེ་ནས་ང་ཚོའི་བརྙན་འཕྲིན་འདི་གི་གྲོགས་པོ་དང་ང་ཚོའི་སྐུ་མགྲོན་ཚང་མ་རོགས་པ་ཚང་མ་ལ་ཅིག་ལན་བཞག་ན། དེ་ངས་ཡག་པོ་ལེན་མ་རེད། དེ་ཚང་གོ་ཚང་མ་རེད། ལགས་སེ། ངས་ཅིག་ད་ཡག་མོ་ལེན་ན་ཤི་མ། ཡ་ད་ཉན་ཤོག་ཨ། ལ་ཨ་ལ་ཏེ་ལ་མོ་ཨ་ལ་རེད། མ་ཐ་ལ་ཏེ་ལ་མོ། རེད་ཡ་དྲ་ཡོད་ཀྱང་། རེད་རེད་རེད། ཡག་མོ་ཡིན། ངོ་མ་ད་ལེ། དྲི་བ་སང་དུ་ས་དུ་ཟེར་དུ་ད་དཀའ་མོ་རེད། ལ་ཨ་ལ་ཏེ་ལ་མོ་ཨ་ལ་རེད། མ་ཐ་ལ། ངས་ལས་ཤེས་མ་རེད་གི། ངས་ཆང་མི་འགྲོ་ཡབ་ཅིག་བྱས་དེ་ཤེས་མ་སོང་། ལས་ཀ་འདི་ནང་ཁུལ་གྱི་དབང་གིས་བྱས། ལགས་སེ། ད་ནི་འདྲ་ཅིག་ནི་དགེ་རྒན་གི་ངོ་མ་ཚོགས་ཁ་ཅན་གི་ཡག་མོ་དྲང་མོ་ལན་ཐིག་སེ། ད་དྲི་བ་སང་འགྲོ་ང་སོང་འདུག་ས་དེ་རྗེས་ས་ཚབ་ཆེ་ཤིང་ག་ལེ། རེད། ལགས་སེ་ལགས་སེ། ད་རྗེས་མ་མུ་མཐུད་ནས་སློབ་སྦྱོང་བྱེད་ཤིག་གོ། ཡོ་ཡོ་ཡོ། རེད། དེ་ནས་དེ་རིང་ནོར་བུ་བསམ་གྲུབ་དང་ང་ཚོའི་ཚེ་རིང་ལྷ་སྐྱིད་གཉིས་ཀྱི་གླིང་ག་ཅི་རིགས་གཏོང་ཟིན། རེད། ད་དེ་རིང་ང་ཚོ་གཙོ་བོ་གེ་སར་མཁའ་འགྲོ་ནང་གི་ད་ང་ཚོ་ལྷ་ས་ལ་ཁྲོམ་སེ་ཁང་ཟེར་གྱི་ཡོད་ར། ཁྲོམ་ར་ལ་སྐོར་ར་ཅིག་རྒྱག་སོང་ཟིན། ཨ་ལེ། དེ་ནང་ནས་ད་ང་ཚོ་གི་དཔེར་ན་ད་ལག་ཤེས་འདྲ་རེད། དེ་ནས་བོད་པའི་འདྲ་དེ་འདྲ་ལྟད་མོ་ལྟ་སོང་ཟིན་ལ། ལྟད་མོ་དེ། ཁྲོམ་མང་པོ་ཞིག་འདྲ་འདུག་ཨ་ནི་སྐོར་ནི་སྐོར་ཚར་མི་འདུག་ཨ་ནི་འདི་ནང་ལོགས་ནི་དམིགས་བསལ་ག་རེ་ནས་ཀྱི་ཐོན་རྫས་ཡོད་མགྱོགས་ཅིག་རེད་རེད། ཐོན་རྫས་ཅིག་ཡོད་ཅིག་ཐོན་རྫས་ཅི་འདྲ་འདྲ་གི། ནས་ཀྱི་ཐོན་རྫས་ཀྱི་བཟོ་མགྱོགས་ཀྱི་ག་རེ་བྱས་སོང་སོང་། ནས་ཀྱི་ཐོན་རྫས་བཟོ་མགྱོགས་ཀྱི་རྟེན་གཞི་དང་། ཨ་ནི་ཅིག་བྱི་རིལ་དང་འདི་ད་ཅིག་ང་ཚོ་ག་རེ། དུས་རབས་ཀྱི་ཡིད་ངོ་རྒྱུ་དེ་འདྲ་ཅིག་གི་ལ། ཨོ། བྱས་ཙང་ད་ཆ་མི་ཅིག་ག་རེ། བོད་པའི་ཅིག་ག་རེ་ནས་དང་འདི་འདྲ་མི་འདྲ་ཐོན་རྫས་མང་པོ་ཞིག་ཐོན་ཡོང་གི་འདུག་བ། ཨ་ནི་དེ་ག་རེ་ཏག་ཏག་ང་ཚོའི་ཕོ་གསར་གྱི་ཨ་ནི་ང་གཉིས་གཉིས་ལ་ཡ་ཐོན་རྫས་རེ་རེ་ཉོས་རེད། འདི་ཕར་ཁྱེར་བྱས་ཨ་ནི་ནང་ལ་ཡ་ ཨ་ཕ་ཨ་མ་ལ་ཡ། འབའ་གི་འདུག་ཟེར་བ། ངས་ཀྱི་འབའ་ཟེར་ཞུ་ཟེར་ཞེས་ལ་ཟེར་ལ་ཟེར་ལ་ཟེར། ད་ཁོ་གཉིས་ཀྱི་ཚེ་འདས་ཀྱི་མིང་དེ་ནོར་ལྷ་ཟེར་ཡ། དེ་གི་མིང་དེ་ང་ལ་ནོར་ཤག་ད། རེད་ལ། རེད་རེད། ད་ཁྱེད་གཉིས་དེ་འདྲ་ཟེར་དགོས་ར། ཨ་ཕ་ཨ་མ་ངས་ནས་ཀྱི་ཐོན་རྫས་ཁུར་ཡོད་ཟེར། ཨ་ཕ་ཨ་མ་བུ་ཨ། ནས་ཀྱི་ཐོན་རྫས་ཁུར་ཡོད་དོ། ལགས་སོ་ལགས་སོ། ང་སྐད་ཆ་རྫོགས་མ་འདུག་ཨ། རེད། ཨ་ནི་བཀྲ་ཤིས་ལྷ་འཛོམས་དང་གྲུབ་དབང་བསམ་གྲུབ་ཁྱོད་གཉིས་ཅི་འདྲ་ཟ་ལས་ཀ་དང་། དེ་རིང་ང་གཉིས་གཉིས་དེ་ན་གྲུ་གཟིངས་ནང་འགྲོ་ཡིན། གྲུ་གཟིངས་ནང་། གྲུ་གཟིངས་ནང་ལྷ་མོ་བླ་མཚོ་གི་ཐོག་ལ་གྲུ་གཟིངས་ནང་འགྲོ་ཟིན་ལ། ལྷ་མོ་བླ་མཚོ་ཐོག་ད་ངེད་གཉིས་ཡག་པོ་ཁུག་ཡ་ལེ། དེ་གྲུ་གཟིངས་ནང་འགྲོ་དུས་ང་དེ་སེམས་དེ་འདྲ་ཅིག་དྲན་ཞིག་ད། གྲུ་གཟིངས་ནང་འགྲོ་དུས་སེམས་ནང་དེ་འདྲ་ཅིག་གོ་ཞིག་རྒན། གྲུབ་དབང་བསམ་གྲུབ་རེད་བ། ད་ཁོ་མིང་ད་གྲུ་གཟིངས་དེ་གཉིས། ད་གྲུ་གྲུ་དེ་འབྲེལ་བ་འདྲ་ཡོད་རྒྱུ་རེད་ཟེར་རེད་ལ། ད་ང་ད་ཁྱེད་འབྲེལ་བ་འདྲ་ཆེ་ཡོད་ན་ས་རྒན་ཅིག་དྲན་ཡིན་རེད། རེད་རེད་རེད། ད་དེ་ན་ཡག་ཁ་ཚ་ནི། ང་ཕ་རྒན་གྱི་རུས་དེ་གྲུ་པ་ཟེར་གི་རེད། དེ་སྔ་ཕྱི་ཤག་ནས་ཀྱང་ཕ་རྒན་དང་ཕ་རྒན་རེད་ར། དེ་ཚོ་འཕྲད་འཕྲད་གོ་མ་རེད། ལགས་སོ་ལགས་སོ་ལགས་སོ། ཕ་རྒན་གྱི་རུས་པ་དེ་གྲུ་པ་ཟེར་བཏགས་ཟེར་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་དེ་རིང་གི་གྲུ་འདྲ་བྱས་ནི་ཕལ་ཆེར་ཁོ་ཁྱོད་གཉིས་ཀྱིས་མ་གཏོང་ནི་ཁོ་རང་གླུ་གཏོང་བ་རེད་ཟེར་བ། གླུ་གཏོང་རེད། རེད་རེད། ངོ་མ་རེད། ད་གནའ་སྔ་མོ་འདྲ་བྱས་ནི་ང་ཚོས་གྲུ་གཏོང་རྒྱུ་ཡིན་ནའང་འདྲ། ད་ཁྱོད་ཚོ་ད་ལྟ་སྔ་ལ་བཤད་རྒྱུ་གི་ཞོག་ཁོག་བཀོལ་རྒྱུ་ཡིན་ནའང་འདྲ། ལས་ཀ་དེ་ཚོ་ངོ་མ་ཕར་ལྟ་ཡོང་དུས་སྤྱིར་བཏང་བ་དུས་རྒྱུན་འཚོ་བ་གི་ནང་ལ་དུས་རྒྱུན་མཐོང་རྒྱུ་ཡོད་རེད་བ། རེད་རེད། ལྟ་ཡོང་དུས་གཙང་མོ་འདྲ་ཅིག་གི་ཨེ་རེད། ཟེར་རེད། ཡིན་ན་ཡང་བྱ་བ་ཅི་དང་གང་ཡིན་ན་ཡང་རང་གིས་ཅིག་ལས་ཡོང་དུས། རེད་རེད་རེད། དེ་ལ་ངོ་མ་དཀའ་མོ་མང་པོ་ཡོད་རེད་གོ། རེད་རེད་རེད། དེ་གི་ངོ་མ་ད་སྤྱིར་བཏང་བ་གི་དོན་དག་དེ་ཚོ་ཡང་རང་གི་འགྲོ་ཚེ་ལྟ་ཅི་བཟང་འདི་སྤྱིར་བཏང་མིན་པའི་གི་དོན་དག་ཅིག་ཡར་འགྱུར་འགྲོ་གི་འདུག་ག། རེད་ཟེར་ལེ། རེད་རེད་རེད། ངོ་མ་རེད། ཉི་མ་ཁ་ཤས་གི་འདི་གི་ནང་ལ་ང་ཚོའི་གི་ཕྱོགས་སོ་སོ་ནས་ཕེབས་པའི་སྐུ་མགྲོན་ཚང་མས་གི་དཀའ་ལས་མང་པོ་ཅིག་ཚོགས་ཐིག་ལ། རེད། དཀའ་ལས་མང་པོ་ཚོགས་རེད། ངོ་མ་དེ་གི་ཤག་ལ་བྲོ་སྦྱོང་རྒྱུ་ངག་བཀོལ་རྒྱུ་ཟེར་རྒྱུ་མི་གི་ང་ཚོའི་ཞོག་ཁོག་བཀོལ་རྒྱུ་དེ་ལ་སོགས་པ། ཡིན་ན་ཡང་ངས་བསམ་ན་ད་འདི་ནི་ཁྱེད་ཚོ་གི་མི་ཚེ་འདིའི་ནང་བརྗེད་པ་དཀའ་བའི་གི་དྲན་པ་བཟང་པོ་ཅིག་གྱུར་འགྲོ་རྒྱུ་རེད་བསམ། རེད་རེད་རེད། Tomorrow. སུ་ཡིན། རོགས་པ་ཚང་། ཀླུ་འགྲོ། རོགས་པ་ཚང་། ཀླུ་འགྲོ། ཨོ། ད་དེ་རིང་ནི་དེ་རིང་ལས་འགུལ་ཡིན་ས་རེད་པ། རོགས་པ་ཚང་། ཀླུ་འགྲོ། བྲོ་འཆམ་རྒྱུ་ཡིན་ས་རེད་པ། བྲོ་འཆམ་རྒྱུ་ཡིན་ས་རེད། ད་འདི་པ་ཟི་གུ་ཅན་འགྲོ་གི། ཨེ། ང་སྔ་ཡི་མགྲོན་ཁང་ནང་ཐོན་ནས་ད་མར་ཧྲོ་གོ་ཟེར། ཨོ་ཡ། འདི་ཆི་རེད། ཨོ་ལིང་གི་ལིང་གི་ཡིན་བསམ་ད་འདི། རོང་པ་ཚ་བྲོ། རོང་པ་ཚ་བྲོ་ཡིན་དུས། ད་འོ་ཆི་གོང་གོང་། ཨ་ཙེ། དོང་ས་མར་ཡིན། ཕུར་ས་མར་ཅན། འཛོམས་ས་རྒྱ་མཚོ་རེད་ལོ། ཨོ་ད་གཞི་ནས་དཀར་མཛེས་རང་གི་ལ་བིན་དེ་དེ་རིང་དངོས་སུ་ཟ་ག་ཡོང་ཐུབ་སོང་ད། བསོད་ནམས་ཆེན་པོ་རེད་ད། དངོས་གནས་རེད་ཤག་རེད་རེད་རེད་ཤག་ཡག་པོ་བྱས་ཟ་མི་ཤེས། ཞིམ་པོ། དེ་ཅི་འདྲ། ཡ། ག་རེ། དགའ་སྤྲོ་གླིང་ག་ལས་འགན་ཡིན་གྱི་མ་རེད། ལས་འགན་ཡིན་གྱི་མ་རེད་ད། ཆི་ཟེར་རེད། ག་རེ་ཟེར་ར། རོང་པ་ཚ། གླིང་བྲོ། ཨ་ལས་ད་རོང་པ་ཚ་ཟེར་ན་ད་ས་ཆ་ཅིག་རེད། ས་ཆ་ཅིག་ཇི་ལྟར་ངའི་སྤོ་ལགས་བཞུགས་ས་དེ་རེད་ཤག་ཨ་རེད་པས། རེད། ཨོ་དེ་རེད་ཤག་རོང་པ་ཚ། ཨོ་ཁྱོད་སྤོ་ལགས་རོང་པ་ཚ་ཡོད་རེད། ཨོ་སྤོ་ལགས་རོང་པ་ཚ་ནས་རེད་ཤག་ཨ་ལས་ཨ་ལས། གལ་སྲིད་དེ་སླེབས་པའི་ཉིན་དང་པོ་དེ་སྤོ་ལགས་ལྟ་ག་ཕྱིན་པ། ཨོ་རེད་པས། སྤོ་ལགས་དེ་བཞུགས་ཤག་རོང་པ་ཚ་ནས། ཨ་ལས། དེ་གླིང་བྲོ་ཟེར་ན་ཕལ་ཆེར་གླིང་དུ་འབྲེལ་བ་ཡོང་མཁན་གྱི་ཞབས་བྲོ་ཅིག་ཡིན་ས་མ་རེད་ད། ཡིན་གྱི་རེད་ཡིན་གྱི་རེད། ད་ང་ཚོ་མགྱོགས་པ་ཅིག་ དེ་ཟེར་ཟེར་ཟེར་རེད། ཨ་ནི་བྱས་ན་འགྲོ་རྒྱུ་རེད། ལེན་གྱིན་འགྲོ་དགོས་ར། གེ་སར་རྒྱལ་པོ། དེ་ཤོ་ལ་ལ་ཞེ་ཞེ་ཟེར་གྱི་ཨོ་ཡེ། དགའ་སྤྲོའི་གླིང་ཁ་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག། རེད། གྲོགས་པོ་རྣམ་པ། དེ་རིང་ང་ཚོ་ཡོད་ས་འདྲ་བྱས་ནི་དཀར་མཛེས་རྫོང་གི་རོང་པ་ཚ་ལ་ཡོད། དེ་རིང་ང་ཚོའི་གི་སྐུ་མགྲོན་འདི་བཞི་གི་རོང་པ་ཚ་གི་གླུ་བྲོ་སློབ་སྦྱོང་བྱེད་རྒྱུ་རེད། ཁྱེད་ཚོ་ཡག་མོ་སྦྱོང་ཤོག་ཨ། ཨོ་ཡ། ལགས་སེ། ཨ་ནི་ད་ལྟ་ངའི་གཡས་ཕྱོགས་ཡོད་རྒྱུ་གི་དགེ་རྒན་འདི་འདྲ་བྱས་ནི་དེ་རིང་ང་ཚོའི་གླུ་བྲོ་ངོ་སྤྲོད་བྱེད་མཁན་དགེ་དབང་འདུས་ལགས་རེད། ཨ་ནི་དགེ་དབང་འདུས་ལགས་བཀྲ་ཤིས་བདེ་ལེགས། ཐོག་མ་ཞུ་ཁྲིད་ཡེ་གོ། ཨོ་ལགས་སོ། ཨ་ནི་དགེ་ལགས་ཀྱིས་ཐོག་མ་ངེད་ཚོ་ལ་གླུ་བྲོ་ཅིག་ངོ་སྤྲོད་ཞུ་རོགས། ཨོ་ཡ། གླུ་བྲོ་ཡིན་ན་སྤྱིར་བཏང་གི་ས་ཆ་སྟོད་སྨད་མང་པོ་ལ་གླུ་བྲོ་ཡོད་རེད། ཡིན་ན་ཡང་ང་ཚོའི་འདི་ལ་གླུ་བྲོ་ཞེས་བརྗོད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ང་ཚོའི་གི་གླུ་བྲོ་འདི་སྤྱིར་བཏང་གི་བོད་བཙན་པོའི་གི་སྐབས་ནས་ཡོད་པའི་གི་བྲོ་ཅིག་རེད་འདུག། ལགས་སེ། དེའི་ཐོག་ལ་དེ་ནི་གླུ་བྲོ་གླུ་རྗེ་གེ་སར་རྒྱལ་པོ་དེ་ལོ་ངོ་17་ཡས་མས་ཙམ་ལ་དེ་ནི་འདི་གི་སྟེང་ལ་སྡེ་དགེ་ཨ་ཤོད་ལ་སྐུ་འཁྲུངས་པའི་རྗེས་སུ་ལ་དེ་ནི་ང་ཚོའི་གི་ས་ཆ་ཕྱོགས་བཞི་གི་བདུད་ཆེ་བཞི་འདི་དེ་ནི་གླིང་ཕྲན་གྲངས་ལས་འདས་པ་དེ་འདྲས་ཀྱིས་ད་ཁོང་གི་དགྲ་འདུལ་གཉེན་སྐྱོང་བྱས་ཚར་བའི་རྗེས་སུ་ལ་དེ་ནི་དེའི་ནང་ལ་ང་ཚོའི་གི་གླུ་བྲོ་འདི་གི་ནང་ལ་གླུ་རྗེ་གེ་སར་རྒྱལ་པོའི་གི་སྐོར་གི་བྲོ་གཅིག་ཡོད་རེད། ལགས་སེ། ཨོ། དེའི་རྒྱུ་མཚན་དེའི་སྟེང་ནས་ལ་དེ་ནི་ང་ཚོའི་གི་འདི་གི་བྲོ་འདི་ལ་གླུ་བྲོ་གཞོན་ནུ་དགའ་བ་ཞེས་མིང་བཏགས་ཡོད་རེད། གླུ་བྲོ་གཞོན་ནུ་དགའ་བ། གླུ་བྲོ་གཞོན་ནུ་དགའ་བ། ལགས་སེ་གི། དེ་ནི་བྲོ་གི་ནང་ལ་བཤད་ན་སྤྱིར་བཏང་གི་མཐོ་གངས་རི་ནས་ མར་རྒྱ་མཚོའི་གི་བར་ལ་དེ་ནས་ཕྱི་སྣོད་ཀྱི་འཇིག་རྟེན་ཐམས་ཅད་ལ་བལྟས་པ་ཟིན་དུས། ལགས་སེ། དེ་བཞིན་དུ་གི་ནང་བཅུད་ཀྱི་སེམས་ཅན་ལ་ཡང་དེ་ནས་གཅན་གཟན་རི་དྭགས་ཡིན་ནའང་འདྲ། ནམ་མཁའ་འཕུར་ཟིན་གྱི་བྱ་ཡིན་ནའང་འདྲ། རྒྱ་མཚོ་ནང་གི་གཅན་གཟན་གྱི་གསེར་མིག་ཡིན་ནའང་གསེར་ཉ་ཡིན་ནའང་འདྲ། དེ་དག་ཐམས་ཅད་ལ་བལྟས་པ་འདུག་ལགས་སེ། དེའི་ཐོག་ལ་དེ་ནས་ང་ཚོ་གི་མི་ཐམས་ཅད་ཀྱི་མི་དང་མི་གི་བར་གྱི་འབྲེལ་བ་བཟོ་དུས་བླ་མ་དང་དཔོན་པོ། དེ་བཞིན་དུ་གི་བློན་པོ་དང་ཕ་མ་དང་བུ་རྒྱུད་དེ་དག་ཐམས་ཅད་ཀྱི་འབྲེལ་བ་བཟོ་དུས་ཀྱི་སྐོར་གྱི་གླུ་ཚིག་ན་ཟེར་ན་ཧ་ཅང་སྙན་པོ་འདུག་ལགས་སེ་ལགས་སེ་ལགས་སེ། འདི་འདྲ་ཅིག་རེད། ཡོ་དགེ་ཐུགས་རྗེ་ཆེ། དེ་ནས་དེ་རིང་ང་ཚོའི་སྐུ་མགྲོན་བཞི་ལ་དགེ་ཁྱོད་ཀྱིས་གླིང་བྲོ་བརྩམས་ལེ་ཡིན་དོ། ད་དེ་རིང་ངས་མི་བརྩམ། དེའི་ཆེད་དུ་ལ་དེ་ནས་འདི་ན་ལ་ད་བཤད་པ་ལ་བརྩམ་མཁན་གྱི་དེ་ནས་དགེ་རྒན་ཚེ་དབང་ལགས་གདན་འདྲེན་ཞུས་ཡོད། དགེ་ཚེ་དབང་ལགས་ར། དགེ་ཚེ་དབང་ལགས་ར། ཡོ་དགེ་ཚེ་དབང་ལགས་བཀྲ་ཤིས་བདེ་ལེགས། དེ་ནས་བུད་མེད་རྣམས་ལ་དེ་ནས་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་དེ་དེ་ནས་སྒྲོལ་མ་ལྷ་མོ་གདན་འདྲེན་ཞུས་ཡོད། ལགས་སེ། ཚང་མས་དགའ་བསུ་ཞུ་རོགས། དགེ་སྒྲོལ་མ་ལྷ་མོ་བཀྲ་ཤིས་བདེ་ལེགས། དགེ་སྒྲོལ་མ་ལྷ་མོ་ཟེར་བ་རེད། ཨོ་དེ་འདྲ་ད་ཡིན། ལགས་སེ་ལགས་སེ། ཨ་ནི་ད་དེ་རིང་ང་ཚོས་ཁྱེད་གཉིས་སྔོན་མ་འདྲ་བྱས་ན་ཚོགས་ཁག་ཚོགས་ཁག་བྱས་ནས་སློབ་སྦྱོང་བྱེད་བཞིན་ཡོད་རེད་བ། རེད་རེད། དེ་རིང་འདྲ་བྱས་ན་བུ་མོ་གཉིས་ལ་དགེ་སྒྲོལ་མ་ལྷ་མོ་གིས་གླིང་བྲོ་བརྩམས་པ་རེད། ཨ་ནི་བུ་གཉིས་ལ་དགེ་ཚེ་དབང་གིས་ཁྱེད་གཉིས་བརྩམས་པ་རེད། ཨོ་ཡ། ཨ་ནི་ཡག་མོ་བྱས་ནས་སྦྱོང་རོགས་མ་གཏོགས་ཁ་མ་ཉན་ན་དགེ་གཉིས་ཀྱིས་རྫིས་ས་རྒྱག་ནོ་ཤེས་མ་རེད། ཨ་ནི་དགེ་ཁོ་ཚོ་གིས་ཡག་མོ་སྦྱོང་མ་བྱུང་ན་ཁྱེད་གཉིས་ལ་ཆི་འདྲའི་ཐབས་ཤེས་ཡོད་ན་གདོང་གི་ཤུན་ལ་རྫིས་ས་རེད་གདོང་ཆོག་དེ་ནས་ང་ཚོས་ད་གླིང་བྲོ་སྦྱོང་འགོ་བརྩམས་ལེ་ཡིན་གོ། རེད། ཨ་ནི་ཚང་མས་ཤུགས་རྒྱོབ་ཤོག་ང་ཚོས་མཉམ་དུ་ཤུགས་ཅིག་རྒྱབ་ར་བ། རེད། གཅིག་གཉིས་གསུམ། ཤུགས་རྒྱོབ། ང་གཉིས་འདི་སྦྱངས་པ་རེད་བ། རེད། གླིང་བྲོ། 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 གླིང་གེ་སར་རྒྱལ་པོའི་ཞབས་བྲོ་རེད་ཟེར་ར། ཨོ་ཡི་བྱས་ཙང་། སྔོན་མ་ད་རོང་པ་ཚ་ས་དེ་ས་ཆ་དེ། ཨོ་ས་ཆ་རོང་པ་ཚ་ས་ཆ་སྙིང་རྗེ་མོ་ཞིག་འདུག་ས་ཆ་སྐྱིད་པོ། དེ་རིང་ཁྱོད་བྲོ་རྫིག་པོ་སྦྱངས་ཐལ་ཡ། དེ་རིང་ད་བྲོ་སྦྱངས་རེད། གླིང་གེ་སར་རྒྱལ་པོ་དེ་སྔ་དུ་ངས་དངོས་སུ་ངས་ཉན་མྱོང་། ང་སྔ་མོ་ཉན་མྱོང་། ཨོ། དེ་སྔ་ཉན་མྱོང་། ཚིག་དེ་ཉན་མ་མྱོང་། ཚིག་དེ་ཡག་ཅིག་རེད་ཨ། བཀྲ་ཤིས་བདེ་ལེགས། དེ་ནི་ད་ངས་ཉིན་དུ་དང་པོ་སྐོར་བྲོ་གི་ཚིག་གྲ་རེད། ཡ་ཡ། དེ་ནི་དང་པོ་གླིང་བྲོ་གེ་སར་རྒྱལ་པོ། གླིང་བྲོ་གེ་སར་རྒྱལ་པོ་ག་ལ་བཞུགས་ཡོད་ཟེར། རྩི་ཆུ་ལྷ་ལ་བཞུགས་ཡོད་ཟེར། རྩི་ཆུ་ལྷ་ལ། རྩི་ཆུ་ལྷ་ལ་བཞུགས་ཡོད། ཚིག་སོང་ཡོད་ཟེར་ཨ་རེད། གླིང་བྲོ་གེ་སར་རྒྱལ་པོ་ག་ལ་བཞུགས་ཡོད་ཟེར་ཞུ། རྩི་ཆུ་ལྷ་ལ་བཞུགས་ཡོད་ཟེར། ད་ནི་ རྒན་ལགས་ཅིག་རྡུང་རོགས། ཁ་ཅིག་ནས། ཨོ་གླིང་བྲོ་གེ་སར་རྒྱལ་པོ། ག་ལ་བཞུགས་ཡོད་ཟེར་ཞུ། བཞུགས་ཡོད་ཟེར་ཞུ་འོ་ལེ། ཨོ་གླིང་བྲོ་གེ་སར་རྒྱལ་པོ། རྩི་ཆུ་ལྷ་ལ་བཞུགས་ཡོད་བཞུགས་ཡོད་ཟེར་ཞུ་འོ་ལེ། ཨོ་ད་སྔ་འདི་འདྲ་རེད། དེ་རེད། ད་རྒན་ཨ་ཅག་ང་གཉིས་ལ་སློབ་རོགས། ཨོ་གླིང་བྲོ་གེ་སར་རྒྱལ་པོ། ག་ལ་བཞུགས་ཡོད་ཟེར་ཞུ། བཞུགས་ཡོད་ཟེར་ཞུ་འོ་ལེ། ཨོ་གླིང་བྲོ་གེ་སར་རྒྱལ་པོ། རྩི་ཆུ་ལྷ་ལ་བཞུགས་ཡོད་བཞུགས་ཡོད་ཟེར་ཞུ་འོ་ལེ། ད་དེ་རིང་གི་ཁྱེད་ཀྱི་ངེད་གཉིས་རྩེད་རྒྱུ་དེ་ཁྱེད་འདོན་དགོས་ནི་རེད། ཨོ་ཁྱེད་ནི་འདོན་གི་རེད། ཨོ་ཡ། ད་དེ་གཙོ་བོ་དེ་སྔོན་ལ་ང་ནས་གླུ་ཚིག་དེ་ཁྱེད་ཀྱི། རེད། གླུ་ཚིག་གླུ་ཚིག་ཨོ་ཡ། གླུ་ཚིག་དེ་ཁྱེད། གླུ་ཚིག་ཚིག་དེ། ད་གླིང་རྗེ་གེ་སར་རྒྱལ་པོ། ཨོ་གེ་སར་རྒྱལ་པོ། ཨོ་ག་ལ་བཞུགས་ཡོད་ཟེར་ཞུ། བཞུགས་ཡོད་ཟེར་ཞུ་ཨོ་ལེ་ཟེར་ད། ཨོ་ག་ན་བཞུགས་ཡོད་ཟེར་ཞུ། བཞུགས་ཡོད་ཟེར་ཞུ་ཨོ་ལེ། ག་ན་བཞུགས་ཡོད་ཟེར། ཨོ་ཡ། གླིང་བྲོ་གེ་སར་རྒྱལ་པོ། རྟི་ཤོག་ལྷ་ལ་བཞུགས་ཡོད་ཟེར་ཞུ། བཞུགས་ཡོད་ཟེར་ཞུ་ཨོ་ལེ་ཟེར། ཨོ་རྟི་ཤོག་ལྷ་ལ་བཞུགས་ཡོད། ཨོ་རྟི་ཤོག་ལྷ་ཡུལ་བཞུགས་ཡོད་ཟེར། ཨོ་རེད། ཨོ་ཡ་ད། ཨོ་གླིང་བྲོ་གེ་སར་རྒྱལ་པོ། ཨོ་གླིང་བྲོ་གེ་སར་རྒྱལ་པོ། ག་ལ་བཞུགས་ཟེར་ཞུ། བཞུགས་ཟེར་ཞུ་ཨོ་ལེ། ག་ན་བཞུགས་ཟེར་ཞུ། བཞུགས་ཟེར་ཞུ་ཨོ་ལེ། ཨོ་གླིང་བྲོ་གེ་སར་རྒྱལ་པོ། རྟི་ཤོག་ལྷ་ལ་བཞུགས་བཞུགས་ཟེར་ཞུ་ཨོ་ལེ། ཨོ་གླིང་བྲོ་གེ་སར་རྒྱལ་པོ། ག་ཇོ་ལྷ་ལ་བཞུགས་ཡོད། ལྷ་ཡ་བཞུགས་སུ་ཡོད་ལེ། ཨ་དེ་ཟེར་གི། ཨོ་ཡ། ཨ་ཡ། ད་ངས་ཁ་ཉིན་ལ་ཅི་མ་ལ་ད་ངས་ཅི་ཆོག་ཁ་ཉིན་ཅི་བྱུང་ཤོག་ཨ། རེད་རེད། ཨ་སོ་རྒན་ལགས། ཨ་ཡ། ཨོ་གླིང་བྲོ་གེ་སར་རྒྱལ་པོ། ག་ལ་བཞུགས་ཡོད་ཟེར་ཞུ། བཞུགས་ཡོད་ཟེར་ཞུ་ཨོ་ལེ། ཨོ་གླིང་བྲོ་གེ་སར་རྒྱལ་ ཤིའོ་ལེ། ད་གོམ་པ་སི་རི་སི་རི་སྤོ། ལག་པ་སི་རི་སི་རི་ཧུ། ངས་ད་སོང་རུ་སོང་རུ། ཀོ་ཨ་ནི་རེད་ལེ། ཨོ་ཡང་རྐུན་མ་རེད། རྐུན་མ་དང་དང་འདི་འདི་རེད། ཨོ་གཡས་པ་རེད། ཨོ་ཡ། གོམ་པ་བསམ་ཟེར་ན་གཅིག་ཨོ་ལི་ཀྲུ་གེ་སར་རྒྱལ་པོ། ག་ལ་བཞུགས་ཡེ་སི་ཤི་བཞུགས་ཡེ་སི་ཤིའོ་ལེ། ཨོ་ལི་ཀྲུ་གེ་སར་རྒྱལ་པོ། ཏི་ཤུ་ལ་ལ་བཞུགས་ཡེ་བཞུགས་ཡེ་སི་ཤིའོ་ལེ། ད་ཁ་ཉིན་གཅིག་ཆགས་ཤག་ངས་ཐ་ཉིན་རེ་རང་གི་ང་གཉིས་ཀྱི་ཚོད་ལྟ་ཟེར་ཏེ་རྒྱུན་ཁ་ཡོད་ད། རེད་ད་ང་གཉིས་ད་མི་བཞེས་གི་འདིར་པ་འདི་རེད། རེད། དང་པོ་ཀོང་ཨ་ནི་རེད་ཟེར། གཅིག་གཉིས་གསུམ། ཨོ་ལི་ཀྲུ་གེ་སར་རྒྱལ་པོ། སང་སང་རེད་པ། སུ་རྒྱ་ཚ་འདི་ཡོད་ཆུ་ནས་ཆུ་མི་ལག་པ་མི་གང་། ལ་འདི་འདྲ་ཟེར་ཏེ། ལག་པ་གཅིག་གཉིས་གསུམ་ཡོད། ལག་པ་ཨོ་ཨོ་ར་ཨོ་རེད། ལག་པ་དང་པོ་བཞེས་དགོས་རེད། ཨོ་འདྲ་ཟོ་ལག་པ་གཡས་པ་ངོ་མ་ཧུག་གི་རེད། ཨོ་ལི་ཀྲུ་གེ་སར་རྒྱལ་པོ། ཀ་ཤུ་ལ་ལ་བཞུགས་ཡེ་བཞུགས་ཡེ་སི་ཤིའོ་ལེ། རྐང་པ་ལག་པ་གཉིས་ཀ་གཡས་པ་དེ་རང་ཁོ་མ་ཧུག་གི་རེད། ཨོ་ར་ག་ཨོ་གཡས་པ་ཨ་འདྲ། ཨ་འདྲ་ཨ་འདྲ་ཨ་འདྲ་ཟོ། ཨོ་འདི་འདྲ། འདི་རྐང་པ་ལག་གཉིས་འདི་འདྲ་འདྲ་ཟེར། རྐང་པ་ལག་པ་གཉིས་ཀ་མཉམ་པོ། ཨོ་ད་གོ་སོང་། ཏི་ཤུ་ལ་ལ་བཞུགས་ཡེ་བཞུགས་ཡེ་སི་ཤིའོ་ལེ། བཞུགས་ཡེ་སི་རིང་འདྲ་ཟོ་ཁ་ནོ། བཞུགས་ཡེ་སི་ཤིའོ་ལེ། ཨོ་ལི་ཀྲུ་གེ་སར་རྒྱལ་པོ། ག་ལ་བཞུགས་ཡེ་སི་ཤི་བཞུགས་ཡེ་སི་ཤིའོ་ལེ། ཨོ་ལི་ཀྲུ་གེ་སར་རྒྱལ་པོ། ཏི་ཤུ་ལ་ལ་བཞུགས་ཡེ་བཞུགས་ཡེ་སི་ཤིའོ་ལེ། ད་ཤི་ཚ་ཚ་ཡ། ད་ཤི་ཚ་ཚ་ཡ། རྒན་ལགས་བཀའ་དྲིན་ཆེ། བཀའ་དྲིན་ཆེ་རྒན་ལགས། ཨོ་ཡ། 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 ཉན་ད། འོ་དེ་ཡིན་ད་ད། འོ་ད་ད་རེད། ཨོ་ཡ། ད་རེད་ད་ངོ་ཅི་ཆོག་གི་ལེ་རེད། ད་འཇོག་ད་རེད། ཨོ་ལི་ཀྲུ་གེ་སར་རྒྱལ་པོ། ག་ལ་བཞུགས་ཡེ་སི་ཤི་བཞུགས་ཡེ་སི་ཤིའོ་ལེ། ཨོ་ལི་ཀྲུ་གེ་སར་རྒྱལ་པོ། ཏི་ཤུ་ལ་ལ་བཞུགས་ཡེ་བཞུགས་ཡེ་སི་ཤིའོ་ལེ། ད་དེ་རེད་རང་ཤི་ས། ལགས་སོ། འདི་སྐོར་ར་རྒྱབ་དགོས་རེད། ཨོ་སྐོར་ར་ད་རོ་རྒྱབ་སྐོར་ར་སྐོར་ར་རྒྱབ་ཟེར་འགྲོ་ར། ཨོ། ཡ་ཡ། ཨོ་ཡ། ཨོ་ལི་ཀྲུ་གེ་སར་རྒྱལ་པོ། ག་ལ་བཞུགས་ཡེ་སི་ཤི་བཞུགས་ཡེ་སི་ཤིའོ་ལེ། ཨོ་ལི་ཀྲུ་གེ་སར་རྒྱལ་པོ། ཏི་ཤུ་ལ་ལ་བཞུགས་ཡེ་བཞུགས་ཡེ་སི་ཤིའོ་ལེ། ཁྱེད་ཀྱི་འཆམ་ལུགས་མི་འདྲ་ཧ་ཏུ་ཨ་འདུར་ཁ་ན་ཡ་ར་གཉིས་འཇོག་གི་ད། ཨོ། དང་པོ་ཅི་ཧ། གསུམ། བཞི། ཡང་གཅིག་གཉིས། ཨ་རེ་འགྲོ་ཏི་ཡ། ཨོ་ལི་ཀྲུ་གེ་སར་རྒྱལ་པོ། ག་ལ་བཞུགས་ཡེ་སི་ཤི་བཞུགས་ཡེ་སི་ཤིའོ་ལེ། ཨོ་ལེ་སི་ཟི་དི་མ་གཅིག་རྒྱབ་བཞི་རྒྱབ། ད་མུན་པ་ཁང་སོ་ཏག་ཏག་འགྲོ་གོ་ར། འགྲོ་གོ་ཤ། ཨོ་ལི་ཀྲུ་གེ་སར་རྒྱལ་པོ། ག་ལ་བཞུགས་ཡེ་སི་ཤི་བཞུགས་ཡེ་སི་ཤིའོ་ལེ། ཨོ་ལི་ཀྲུ་གེ་སར་རྒྱལ་པོ། ཏི་ཤུ་ལ་ལ་བཞུགས་ཡེ་བཞུགས་ཡེ་སི་ཤིའོ་ལེ། ད་རེད། ད་ད་རེད། ད་རེད་ཚ་ཚ། རེད། ད་གཞུང་ཆེ་ཚོ་རྒན་ཡང་རུ་རྒྱག་སོང་ད་ཡག་པོ་ད་རེད། ད་རེད་ད། ཨ་ཡ། ག་རེ་ཟེར་ན། གླིང་བྲོ་ས་དེ་མགྱོགས་པོ་མགྱོགས་པོ་འདི་མ་རེད་དོ། རེད་ཤག་གོ་བོ་ཅེ་ལྷོད་ལྷོད་ཉམས་ཚ་པོ་ཅེ། རེད་ཤག་ཨ་ནི་ག་རེ་ད་སྔོན་མ་གླིང་བྲོ་ས་དེ་གོ་མྱོང་ཡོད་པས། ཨོ་ཅེ་གོ་མྱོང་ཅོ་གོ་མྱོང་ཡོད་པས། དྲང་པོ་བཤད་ན་ང་ལས་ད་སྔོན་མ་གླིང་བྲོ་ས་གོ་མྱོང་མེད། ད་ཅིག་ག་རེ་གླིང་སྒྲུང་དང་འདི་བཤད་པའི་མི་ཞིག་གླིང་བྲོ་རྒྱབ་པའི་ས་ང་ད་རེས་མཐོང་པ་ཐེངས་མ་དང་པོ་ཡིན། ང་རང་ལས་ཐེངས་མ་དང་པོ། འུ་ཆོ་དེ་དབྱངས་དང་ཉན་མྱོང་ཟེར། རེད་རེད་རེད་རེད། འུ་ཆོ་གི་ཕ་ཡུལ་ཟེར་དུས་མི་འདོན་གོ་ནོ། རེད་རེད་རེད། དེ་རིང་ད་གེ་སར་གི་སྒྲུང་ལུགས་དེ་ཡང་ཧོ་གི་མི་འདྲ་ཧམ། གང་ན་ཡིན་ན་ཁོང་ཆ་ཧ་གེ་སར་རེ་བསྟོད་པ། རེད། ར། རང་གི་ས་ཆ་རེ་ཡང་མགུར་ལུགས་འདྲ་ད་དེ་མི་ཡོང་། དེ་རིང་ད་ཡིན་ག་ཅི་ད་དེ་རིང་ད་ཡང་ང་རང་ད་ཡིན་ཆི་ཟེར་གི་རེད། གོ་གི་རྫིག་མོ་གོན་ནོ་གི་རྒྱན་ཆ་མང་ད། དེ་མ་ར་ལྷོད་ལྷོད་ཡི་ཁྱེད་རང་ཤོ་ལེ་ཆེ་གི། རེད། ཞི་མོ་ཅན་ག་ཅི་ད་མགོ་སྒུར་ཁྱེད་རང་ག་ལེ་ཡི་ཁྱེད་རང་ཡོང་དོན་བབ་ཆགས་མོ་ཅན། རེད། དེ་འཛི་རུང་། རེད། ད་དེ་རིང་ང་ཚོ་འདྲ་བྱས་ན་དཀར་མཛེས་ཀྱི་རོང་པ་ཚ་ལ་ཡོད། དགེ་སྒྲོལ་མ་ལྷ་མོ་དང་ང་ཚོའི་དགེ་ཚེ་དབང་གཉིས་ཀྱིས་ཁྱེད་ཚོ་ལ་གླིང་སྒྲུང་ཡག་མོ་བརྩམས་དེ་ལ། རེད། ཁྱེད་ཚོ་ཡག་མོ་ཤེས་ཤིང་། ཡག་པོ་ཤེས་ཤིང་། ལགས་སེ་ལགས་སེ་ལགས་སེ། ད་ཡག་མོ་སྤྲོ་བོ་བྱུང་ཡོད་ལ། ཡོ་ད་ད་ནི་རྒྱུགས་སྤྲད་ས་བཙལ་འོང་ལེ་རེད་གོ། རེད། ཡ་དང་པོ་མ་ཉོ་ཨ་དགེ་རྒན་གཉིས་ལ་ཅིག་དྲི། དགེ་སྒྲོལ་མ་ལྷ་མོ་བུ་མོ་གཉིས་སྦྱོང་རྒྱུ་ཅི་འདྲ་འདྲ་རེད་ཤི། ཡང་ངོ་མ་སྦྱོང་ད། བ་ཡ་བ་ཡ། དགེ་ཚེ་དབང་ཁོ་གཉིས་ཀྱིས་ཅི་འཇོག་དེ། དཔེ་ས་ཡི་མང་ཡོང་རུ་བྱུང་ད། ཨ་རེད། བ་ཡ། སྐར་མ་100་100་ཚར། བ་ཡ། 100་100་ཚར། འོ་སྐར་མ་100་100་ཚར། བ་ཡ། ཡ་ད་དེ་ནས་དང་པོ་ངེད་གཉིས་བུ་གཉིས་ཀ་ན་ཤོ་ནས་རྒྱུགས་ཤིག་བ། ཡ། ཨོ་ཙི་ཨོ་ཙི་ཨེ། ཅོ་ཁྲི་བར་བ། ད་ཡང་ང་བྲིས་མི་འདུག་བྲིས་ག་ན་ལྷང་དང་ཁྱོད་བྲིས་ད་ཡོང་། བྲིས་ཆགས་སི་ད་ཡོད་ཤོ། ཨོ་ཡ། ཡ། ག་འདི་ཟེར་སྐོར་ར་རྒྱག་ར་འདུག་ཟེར། སྐོར་ར། རེད་སྐོར་ར་རྒྱག་ཆོག་དགེ་གི་ཅི་འདས་རོགས་ཟེར་ཤོད་ཨ་ཁོ་གཉིས་ལ། ཨོ་ཡ་ཨོ་ཡ། ཨོ་གླིང་གི་གེ་སར་རྒྱལ་པོ། ག་ལ་བཞུགས་ཡོད་ཟེར་ཞིག་བཞུགས་ཡོད་ཟེར་ཞིག་ཨོ་ལེས། ཨོ་གླིང་གི་གེ་སར་རྒྱལ་པོ། དེ་ཕྱོགས་ལ་ལ་བཞུགས་ཡོད་བཞུགས་ཡོད་ཟེར་ཞིག་ཨོ་ལེས། ཨོ་འགྲོ་བ་ལྷ་རྟ་ཕྱོགས་ལ། ག་ལ་གཏོང་ཡོད་ཟེར་ཞིག་གཏོང་ཡོད་ཟེར་ཞིག་ཨོ་ལེས། ཨོ་འགྲོ་བ་ལྷ་རྟ་ཕྱོགས་ལ། རྟ་ལ་ཁྲ་མོའི་ནང་ལ་རྟ་ཡོད་ཟེར་ཞིག་ཨོ་ལེས། ཡོ། དགེ་ཅི་འདྲ་ཞིག་ག་ད་ཡོང་མོ་ཙམ་ཞིག་ཡ་ཡ་ཞིག་ཡ། ད་ངས་སུ་བུ་མོ་གཉིས་ཡ་ལེ་རེད་གོ། ད་ཁྱེད་གཉིས་ཡིན་ད། ནང་ད་ཡོང་ང་རེད་100%། 100། དགེ་ཅི་འདས་རོགས་ཟེར་ཤོད་ཨ། གཅིག་གཉིས་གསུམ། ཨོ་གླིང་གི་གེ་སར་རྒྱལ་པོ། ག་ལ་བཞུགས་ཡོད་ཟེར་ཞིག་བཞུགས་ཡོད་ཟེར་ཞིག་ཨོ་ལེས། ཨོ་གླིང་གི་གེ་སར་རྒྱལ་པོ། དེ་ཕྱོགས་ལ་ལ་བཞུགས་ཡོད་བཞུགས་ཡོད་ཟེར་ཞིག་ཨོ་ལེས། ཨོ་འགྲོ་བ་ལྷ་རྟ་ཕྱོགས་ལ། ག་ན་རྟ་ཡོད་ཟེར་ཞིག་རྟ་ཡོད་ཟེར་ཞིག་ཨོ་ལེས། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ་ལགས་སེ། ད་ངེད་ཚང་གི་ཕོ་གསར་གཉིས་ཀ་འཆམ་ཚར་ལེ་རེད། མོ་གསར་གཉིས་ཀ་འཆམ་ཚར་ལེ་རེད། རྒན་འོང་དེ་ཁྱོད་བལྟས་ནས་ཅི་འདྲ་འདུག་ཡག་པོ་བྱུང་གི། ཨང་གི། ད་ངས་ལྟ་ན་ང་ཚོའི་གི་དུས་ཆེན་ཉག་ཉག་གི་ངུ་སོ། ལགས་སེ། འདོ་བ་ལྷ་རྟ་ཅོག་ལི་གི་ཕ་ས་ལ། དེ་ནས་ཀླུ་རྒྱལ་གེ་སར་རྒྱལ་པོ་དང་འདོ་བ་ལྷ་རྟ་སྐད་གྲགས་འགྲོ་བ་ནང་བཞིན་ལ་ང་ཚོའི་གི་གླིང་བྲོ་འདི་ཡང་ཕྱོགས་བཞི་མཚམས་བརྒྱད་ལ་སྐད་གྲགས་འགྲོ་བའི་གི་རེ་བ་དང་སྨོན་ལམ་ཡོད་ཚུལ་མི་ཟེར་ན་དེ་འདྲ་ཡོད་རེད། རེད། ཡོ་ཡོ། ལགས་སེ། དེ་ནས་ང་ཚོའི་དེ་རིང་བྲོ་བཞེངས་ཀྱི་ཨ་ནི་མཚམས་བཞག་ལེ་ཡིན། དགེ་སྒྲོལ་མ་ལྷ་མོ་ལགས་ཐུགས་རྗེ་ཆེ། ཨ་ནི་དགེ་ཚེ་དབང་ཡང་ཐུགས་རྗེ་ཆེ། དགེ་དབང་འདུས་ལགས་ཐུགས་རྗེ་ཆེ། ཨོ་གླིང་གི་གེ་སར་རྒྱལ་པོ། ག་ལ་བཞུགས་ཡོད་ཟེར་ཞིག་བཞུགས་ཡོད་ཟེར་ཞིག་ཨོ་ལེས། ཨོ་གླིང་གི་གེ་སར་རྒྱལ་པོ། དེ་ཕྱོགས་ལ་ལ་བཞུགས་ཡོད་བཞུགས་ཡོད་ཟེར་ཞིག་ཨོ་ལེས། དགའ་སྤྲོའི་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག་བཀྲ་ཤིས་བདེ་ལེགས། དེ་རིང་ནི་ཉིན་ཚེ་ཕྲེང་ནི་ད་ཉིན་ཚེ་ད་རེས་གེ་སར་རྒྱལ་པོ་གི་གླུ་བྲོ་ར་བྲོ་འཁྲབ་དེ་ཚིག་ལྷག་དེ་ན་ཚོ་རེད། རེད། མ་གཞི་ད་ཉིན་ཚེ་སྙན་ས་རེད། བོད་གི་ལོ་རྒྱུས་ངམ་གཅིག་གོ་ད། དེ་རེད་དེ་རེད། ད་རེས་དངོས་གནས་དགའ་སྤྲོའི་གླིང་གའི་ཨ་ནི་ལེ་ཚན་དེ་ཡང་ཐུགས་རྗེ་གནང་ཞུ་ཡ་དངོས་གནས། རེད། གླིང་བྲོ་ཟེར་གྱི་ཡང་གསར་པ་ཅིག་སྦྱངས་རེད་བ། རེད། བཀའ་དྲིན་ཆེ། ད་ ད་ལྟ་ང་ཚོ་རྩེད་མོ་གསར་པ་ཅིག་རྩེ་རེད། རེད། དེ་དངོས་གནས་རེད། ང་ཚོ་གི་ད་ཚང་མ་གླུ་པ་ཏག་ཏག་རེད་རེད། སྐད་ནི་ཡོད་རེད་རེད། སྐད་ཡོད་ཡོད་མི་ཤེས། ནི་ཧ་གོ་ར། དེ་ནི་གཟུགས་ནི་ཡོད་ར། གཟུགས་ཡོད་མ་རེད་ད། དེ་རིང་གི་གླིང་ག་ནང་ལ་གི་ལ། ཁྱེད་རྒྱུ་མཚན་ཡོད་ཁྱོད་ང་ཨ། དེ་རིང་གི་གླིང་ག་ནང་ལ་ཡོད་ལ། ཁྱོད་ཡག་པོ་བྱེད་ཉན་ཨ། ཡ། དེ་ཚོ་ཀུན་ནས་ངས་འདི་འདྲ་ཙི་ཙི་མཆོང་འགྲོ་ན་མི་ཤེས་ཨ། ཨ་ལ། ད་ང་ཚོ་ཐེངས་འདི་རྗེས་མ་གི་རྩེད་མོ་དེ་ཅི་ཡིན་ཟེར་ན། དེ་ནས་གླུ་དབྱངས་འགྲན་བསྡུར་ཅི་ཡིན། ཡ། གླུ་དབྱངས་འགྲན་བསྡུར་ཅི་ཡིན་ཟེར་ན་ད་ང་ཚོ་གི་གླུ་ཚིག་ནང་ལ་ཕ་ཡུལ་ཟེར་གྱི་དེ་ཡོད་གི་རེད། རེད། རེད་ལ། དེ་ནས་ང་ཚོ་གི་འདི་དཔེར་ན་དཔེ་བཞག་ན་ནོར་བུ་བསམ་གྲུབ་ནས་འགོ་བཟུང་ར། རེད། རིམ་པ་བཞིན་དུ་ལེན་འོང་། དྲི་བ་ས་རྩེ་ཚར་དུས་དྲི་བ་གི་ཕ་ཡུལ་ཟེར་གྱི་གླུ་ལེན་ཐོག་ནས་ཡང་སྐོར་ར་རྒྱག་འོང་དགོས་རེད། ང་ས་ཐེངས་དེ་ནི་ངའི་སེམས་པ་བརྗེད་འགྲོ། རེད་རེད་རེད། དང་པོ་གཉིས་ཨ། རྫུན་མ་བཟོ་ཡ་ཡོད་མ་རེད་ད། གསར་པ་བཟོ་ཡ་ཡོད་མ་རེད། གླུ་གསར་རྩོམ་བྱེད་ཡ་ཡོད་མ་རེད་ཨ། ཡིན་ན་མེད་ན་ཕ་ཡུལ་ཡོད་རེད་རེད་རེད། རྒྱ་ལ་རྒྱ། རྙིང་པ་ཚང་མ་གི་གོ་མྱོང་མཁན། ཨ་ནི། གསར་པ་ལས་ཡ་ང་ལ་འདྲི་མ་རེད། གསར་པ་ལས་རེད་ད་ངས། སུ་ཕམ་སོང་ན་ཨ་ན་འོང་ནས་ད་རེས་དེ་འདྲ་ཟ་ན་ལ་འཇུ་སྐོར་ར་ཅི་རྒྱག་ཨ་འདི་ཆུ་དེ་ཕུ་ན་བཞག་འོ་དེ་དེ་ཁ་ཚིག་འོ་རང་འདུག་ས་ཕ་དེ་འདུག་ཨ། དེ་ཁྱོད་ཨ་ན་ཡོད་དེ་ནས་ཁྱོད་ལ་བཀོད་ཨ་ལ་འདུག་ཡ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 ། ཡ། ད་འགོ་རྩོམ་ལེན་གོ་ཨོ་ཡ། ང་ཟ་ཅིག་ཞུ། ཨོ་ཡ། གླུ་ཚིག་ནང་ཡིན་ན་མིན་ན་ཕ་ཡུལ་ཟེར་གྱི་ཚིག་དེ་འོ་དགོས་རེད། རེད་རེད་རེད། ན། ཡ་གཅིག་གཉིས་གསུམ་ནོར་བུ་བསམ་གྲུབ་འགོ་ཡིན་ད། ད་ཕ་ཡུལ་གཞས་ད་མང་པོ་བྲིས་བཞག་པ་རེད་ད་ངས། ཡེ། སེམས་གཏིང་གི་ཕ་ཡུལ་བོད། ཨོ་ཡ་ད་རེད་སོང་། ཨོ་ཡ། ལགས་སེ། ཚིག་གཉིས་མ་གཏོགས་མི་དགོས་ཨ། རེད་རེད། ཡ། མགྱོགས་པ་བྱེད་ཨ། ཟེ་ལོ་ཡ། ས་ལ་སྐྱིད་པོ་སོགས་ཤོང་གི་ལུང་པ་རེད་ལ། ཨོ་ཡ། ད་རེད་མི་འདུག་ད་ཕ་ཡུལ་མི་འདུག་པ་ལ་བརྩེ་བའི་སོགས་ཤོང་ཕ་ཡུལ་ཡོད། ད་ཟེར་འདི་ད་ཟེར་འདི་ཕ་ཡུལ་ཡོད་མ་རེད་ཨ། ཕ་ཡུལ་ཡོད་མ་རེད། ཕ་ཡུལ་ཡོད་མ་རེད་ཨ། ཕ་ཡུལ་མེད་ཞེས། ཕ་ཡུལ་དགོས་དེ་ཟེར། ཨོ་ཤོ་ཕ་ཡུལ་ཡོད་མ་རེད། ཁོ་ཁོ་ཡི་ཕ་ས་རེད་ཟེར། ཕ་ས་རེད། ཕ་ཡུལ་མ་ཤེས་ད། རྫུན་མ་ཐེ་ངས་གོ་མ་ཐེ། ངོ་ཚོ་ཁྲལ་དུ་གོ་སོང་། ངོ་ཚོ་རྫུན་མ་ཐེ། ཡོང་དེ་ཇུ་ཚོ་གཅིག་གཉིས་གསུམ། ཟེ་པོ་སོགས་ཤོང་མ་ཟེ་པོ་སོགས་ཤོང་ཕ་ཡུལ་ཡོད། ད་རྒྱལ་གྱི་དེ་ངོ་མ་ཐོབ་རྫུན་མ་ཐེ་ཨ། ཕ་ཡུལ་ངོ་མ་ཐོབ་རྫུན་མ་ཐེ། ཡ་སྐོར་ར་ཅིག་རྒྱོབ། སྐོར་ར་རྒྱོབ་སྐོར་ར་རྒྱོབ། ནོ་རྒྱོབ་ཕ་ནས་ཡོང་འགྲོ་ལེ་ནོ། ཡ་ཡ་ད་སྐོར་ར་རྒྱོབ་ཤོག་ཨོ་ད་ད་ཅི་དོན་རེ་ཡོང་ཐལ། ཅི་སྐོར་ར་རྒྱོབ། དངོས་གནས་དྲང་གནས་ཡག་པོ་བྱེད་དགོས་ཨ། སྤྱི་ཁོག་ནས། རྡོ་སི་བྱེད་ཀྱི་རེད་ད། རྡོ་སི་བྱེད། སྐོར་ར་ཅིག་རྒྱག་ཨ་འདི་ཁུ་ཆེ་ཨ་འདི་ཁུ་ཚ་དེ་རེད། རྡོ་སི་བྱེད། དེ་ལ་ཅི་ཨ། རྡོ་སི་བྱེད། ད་ཅི་ཨོ་སྐོར་ར་ཅི་དེ་ནས་ཨ་ལ་ཆོད་དགོས། ཨ་འདི་ཆོད་ཨ་ན་དགོས་དེ་ནས་ཆོད་ལ་སྐོར་ཡིན་ན་འདོག་ཧོ། དྲི་བ་གསང་སྒྲོག་བཏང་གོ་དེ་ན་ཁྱོད་རང་ན་སྐོར་ར་རྒྱག་ཕུལ་སོང་དེ་དེ་ཁུ། ཨོ་དེ་ན་ཞོག་ཨ་ཡ་ཨ་ན་ཞོག་ཧོ་ད་འདི་ཏོག་ཏོག་དེ་དེ་ཁུ་ཨ་ནི་སྐོར་ར་ཅིག་རྒྱག་ཁྱོད་རང་བསྡད་ས་པ་དེ་རེད་པ། ཨོ་ཀི་ད་ཧ་གོ་དེ། རྡོ་སི་བྱེད་སྐོར་ར་བཅུ་རྒྱག་ཨ་ནི་དེ་བྱེད། དེ་བྱེད་སྐོར་ར་བཅུ་རྒྱག་རེད་ཡ་ད་དེ། དེ་རེད་དེ་རེད། དེ་ནི་ས་ལ། གཅིག་གཉིས་གསུམ། ག་གི་ཆེ་ག་གི་ཆེ་ག་གི་ག་གི་ཆེ། ག་གི་ཆེ། ག་གི་ཆེ་ག་གི་ཆེ་ག་གི་ཆེ་ཨ་ག་ལེ་ཆེ། མི་ཚང་མ། གཉིས་གསུམ་གཉིས་གསུམ་གཉིས་གཉིས་གསུམ་ཨ། མི་ཚང་མ། ག་གི་ཆེ་ག་གི་ཨེ་མོ་ཡ། གཉིས་གསུམ་གཉིས་གསུམ་ཨ། མི་ཚང་མ། རྒྱུ་ཅེ་ཨ། རྒྱུ་ཅེ་ཟེར་ད་ཡེ། ག་རུ་དེ་ཉི་མ། རྒྱུ་ཅེ་རྒྱུ་ཅེ། གཉིས་སོང་། ཨོ་ཡོ། ད་ཅི་ཡོ། ད་ཅོ། ད་ཕ་སོང་སོང་ཤུ་དེ་ཁུ་ཆེ་ཚུ་ཤོག་སྐོར་ར་རྒྱོབ། སྐོར་ར་རྒྱོབ། ཡ་ནི་ཕ་སྐོར་ར་རྒྱོབ། ཨ་སྟེ་ཨ་སྟེ་བཟོ་མི་ཉན་ང་ཚོ་རྒྱ་གར་རྒྱ་མགྱོགས་དགོས་ཨ། ཨ་སྟེ་དུས་ཚོད་ད་མགྱོགས་དགོས་རེད་ད། མགྱོགས་མགྱོགས་མགྱོགས། ཡ་མགྱོགས་དགོས་རེད་ད། དེ་ནི་དེ་ས་ཞོག་ད། ཀར། ལགས་སོ། ཡོ། ཨོ་ཡ། མགྱོགས་པོ་ཚིག་དགོས་རེད། ཨ་སྟེ་དུས་ཚོད་ལ། སེར་སེར་ཁྱོད་རང་རེ་ཤོར་ལྟད་མོ་ལྟ་རྒྱུ་ཡ། ལ། ད་ཕ་ནི་ཚུ་ཡིན། རེད་ད་ནི། རེད། ཁོ་རེ་ས་ནས་ཡང་ཕ་ཡུལ། ཡ་ཡ་ཡ། ཕ་ཡུལ་ཡིན་ད། བཞི། གསུམ། གཉིས། གཅིག་ང་ཡི་ཕ་ས། ཕ་ས། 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 ཡ་ཡ་ཡ་ཡ། མཇུག་ད་ཅི། ཡ་ཡ་ཡ། ཡ་ཡ་ད་ད་ད་ཆོག་ཕ་ཡུལ་རེད། ཕ་ས་རེད། མ་གཞི་གླུ་ཚིག་ངོ་མ་ཕ་ཡུལ་རེད། ཁྱོད་ཕ་ས་རེད། ཁྱོད་ཅི་བཟོ་ལེ། ས་གཙང་བཟོ། སྐོར་མགྱོགས་པོ་རྒྱོབ་ལ་ད། མི་གསུམ་ལ། མི་གསུམ་ལ། མི་གསུམ་ཡ། གཅིག་གཉིས་གསུམ། གཅིག་གཉིས་གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། སྐོར་ར་རྒྱག་དགོས་རེད་པ། ད་ཁྱོད་རང་ག་ན་བཞག་ན་ཆོག་ཡིན་གཅིག་མིན་གཅིག་དེ་འདྲ་མ་བཞག་ན་ཆོག་ཨེ་དེ་འདྲ་ཐག་རིང་མ་ཁུ། དེ་འདྲ་ཐག་རིང་མ་ཁུ། ཨ་ཡ། ཡ། ཨོ་ཡ། ཡ་བསམ་བློ་ཡག་པོ་གཏོང་། བཀྲ་ཤིས་ལྷ་འཛོམས་འགོ་ནས་ཡིན་ཨ། ད་རེས་ཅག་ཙི་ཙི་ཙི་འོང་དུ་དེ་ཤོག་ཨ། ལྔ། བཞི། གསུམ། གཉིས། གཅིག་ཨོ་ཡ། ཨོ་ཡ། ད་ང་རེད། ཨ་རེད། ང་ཡི་ཕ་ཡུལ་གངས་རི་ལུང་པ་རེད། གངས་རི་ལུང་པ་ས་ཆ་སྐྱིད་པོ་རེད། ཨོ་ཡ། ཡ། ངའི་ཕ་ཡུལ་རྫ་ཆུ་ཁ་བ་རེད། ཨོ་རེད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 ། ཙི་མེད། ཡ། ཡ། ཨོ་ཕ་ཡུལ། མི་བུ། ཨོ་ཡ། ཨོ་ཡ། ཨོ་ཡ་ད་ཕ་ཡིན། ཨོ་དེ་མོ། ད་དེ་མོ་མོ། ཨོ་དེ་མོ་མོ་མ་ཡིན། དེ་མོ་ཚོ་ཡ་ཅི། དེ་གཏོང་ཆོག་ཡ་གཏོང་ཆོག་གཏོང་ཆོག་ལ་ཟེར་འདི། ཚེ་རིང་ལྷ་སྐྱིད། ཚེ་རིང་ལྷ་སྐྱིད། རྒྱ་མཚོའི་ནང་ལ་ནམ་ཡང་ཤེས། ང་ཡི་ཕ་ཡུལ། རེད་ད་ཡ་ནོར་བུ་དོན་གྲུབ། ཁ་ས། དཀར་གཙང་མཇལ་དར་སེང་གེ་མཚོན་བྱེད། སྙན་པའི་གླུ་དེ་ཕ་ཡུལ་ཕྱོགས་ལ་ལེན། ད་རེད། ཡ། གངས་ལྗོངས་ང་ཡི་ཕ་ཡུལ། ཨ་ཡ། དེ་ནས། ཕ་ཡུལ་དྲན་སོང་དྲན་སོང་། དེ་རེད་འདུག་ཕ་ཡུལ་དྲན་སོང་། ཕ་ཡུལ་དྲན་སོང་དྲན་སོང་། ཕ་ཡུལ་དྲན་སོང་། ཡོད་རེད། ས་ཚོགས་རེད། ས་ཚོགས། ཕ་ཡུལ། ཨོ་ཡ། ས་ཚོགས་ཚོགས་པ་རེད། ཨོ་ཡ། ས་ཚོགས་བཟོ་ཆོག་ཡོད་མ་རེད། ས་ཚོགས་བཟོ་ཆོག་མ་ཡོད་མ་རེད་ཟེར། ཡོད་མ་རེད། ཡོད་རེད། མ། འདི་ལོ་དུ་གཙང་བ་སོང་དུ་བྲིས་ནོ་རེད། དེ་ཁེ་རེ་ཚིག་མ་ཐེ་བ་དེ། མ་རེད། མ་རེད། ཁོ་རང་གི་ནང་དོན་དེ་མ་གཏོགས། ཕ་ཡུལ་དྲན་སོང་། ཨོ་དེ་རེད། འདི་ལོ་རེད། ཨོ་ཡ། ཁེ་ཨེ་ལེ། ཁེ་མེད། ཁེ་ཨེ་ལེ། ཨོ་ཡ། ཁེ་ཨེ་ལེ། ཁེ་མི་ལེ། ཁེ་མི་ལེ། དེ་ནི་ད་སྐྱེལ་དགོས། ཨོ་ཡ། ཁེ་མ་ལེ་སྐྱེལ་དགོས་གོ་ད་རེད་དོ། ཕ་ཡུལ་དྲན་དུ་རྩ་དྲངས་ཏེ་ཕ་ཡུལ་དྲན་སོང་། ཨོ་དེ་མ་རེད། ཁོ་དེ་ཟིག་ཅིག་ང་འདྲ་ལ་འོ་དེ་ར། འོ་དེ་ངོས་ནས་ཤ་ཚ་ངོས་ནས་ཁོ་རང་ཕ་ཡུལ་གཏོང་སོ་ད་ངོ་རེད། ད་ཡ་ཡ་ཡ་ད་འོ་སོ་ཕ་ཡུལ་མེད། ཨ་མ་ཡིན་ཨ་མ། ཨ་མ་ཡིན། བསམ་བློ་གཏོང་ཨ་མ་ཡིན། དེ་ནས་ང་འགོ་བཟུང་ནས་ཡིན། ཡ་ཁྱོད་རང་འགོ་ནས་ཡིན། གཅིག་གཉིས་གསུམ་འགོ་བཙུགས། ཝ་ཧ་མ་ཧོ་ཨ་མ་ཧོ་སེམས་ནང་གི་ཨ་མ། ཨ་མ་སི། ཡ་གཅིག་མ་ནི། ས་གཙང་ཅི་ཞིག་རེད། ས་གཙང་ད་རེད་རེད་ད་ཡ། མི་འདུག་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 ཡོད་མ་རེད་བ། ཡོད་མ་རེད། ཡོད་མ་རེད། ཡོད་རེད། ཡོད་མ་རེད། ཁྱེད་ཚོ་གོ་མྱོང་ཨེ་ཡོད། གོ་མྱོང་མེད། གོ་མྱོང་ཨེ་ཡོད། གོ་མྱོང་ཨེ་ཡོད། གོ་མ་མྱོང་ཡོད། ཡོད་ཚུ་ཡོད་ཚུ། ཡོད་མེད། ཡོད་མེད། ཨོ་ཡོད་མ། ད་རྒན་ལགས་བཙན་ཚུགས་མ། ཡོད་མ་རྒན་ལགས་ཁ་གི་བཟོ་མི་ནི་ཡོད། ཡོད་ད་ཡོད་ད་རྒན་གི་འཛིན་སྐྱ་རྒྱུ་མ་རེད། འཛིན་སྐྱ་མ་རེད། ཡ་ཡ་ཡ། ཡ་ད་ད་ན་ཤ་ཕུ་ནི་ཚུ་ཡོང་གི་ད་ཡ། ལྷ་ས་གི་སློབ་གྲྭ་ཆེན་མོ་སློབ་མ་ཁྲོད་དུ་འཛིན་ཡ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཡ་ནོར་བུ་བསམ་གྲུབ་ནི་ཚོ་ཡིན་ག་ཨ་མ་ཨ་མ་ཡིན་རྒྱུ་གི་ཚིག་ཆུང་དུས་ཨ་མ་ལགས་ཀྱིས་གསུང་ཡ་ལ། རི་མཐོན་པོའི་སྒང་ལ་མ་འགྲོ་ཡ་ལ་ཟུག་གི། ངོ་མ་རེད། ཡོད་རེད་ཡོད་རེད་ཡོད་རེད། ཨ་མ་ཕ་ཆོས་ལེན་གྱི་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པའི་ཐོབ་ཤོག་ད་བཟོ་དང་། དེ་གོ་ཉོ་ད་དེ་གོ་ཉོ། ད་དེ་བཟོ་དང་། ཆུང་དུས་ཨ་མའི་ཁ་དང་ལ། རི་མཐོན་པོ་མགོ་ལ་ཨ་མ་འགྲོ། ཡ། ཚིག་གཅིག་པུ་རེད་འདུག་ཨ་མ་ཨོ་ཨ་མ་ཨོ་ཨ་མ། ཨ་མ་ཨོ་ཨ་མ། ངའི་དྲིན་ཆེན་ཨ་མ། ཨ་མ་ཨོ་དེ་གི་མ་རྒྱ་མི། ད་ཨ་མ་འོ་རེད་པ་ད་ཁྱེད། ཨོ་ཡ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ད་རེད་མི་དགོས་ལགས་སོ། རེད་རེད། ད་མ་རེད། ཡ། ད་གི་ལ། ད་ཡིན་ན། ད་གསར་པ་ག་རེ་གཏོང་གི་ཡིན་པ། གསུམ། གཉིས། གཅིག་ད། ད་སྐོར་རྒྱག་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 རེད་རེད་རེད། ད་དངོས་གནས་སྐོར་རྒྱག་ང་གི་ཤེར་གོ། སྐོར་རྒྱག་ང་གི་རེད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 ། ད་གི་ལ་སྐོར་རྒྱག་རྒྱུ་རེད། ད་ཅི་ཤེས་མ་སྐོར་རྒྱག་རྒྱུ་རེད། རེད། ཅ་ཡིན། རེད་རེད་རེད་རེད། ཨོ། ཨོ་ཡ། གསུམ། གཉིས་སོ་གཉིས་སོ། རོགས་པ་མ་ར། མགྱོགས་ཀྱི་མགྱོགས་ཀྱི་མགྱོགས་ཀྱི་མགྱོགས་ཀྱི། ཨ་ཡོ། མགྱོགས་ཀྱི་མགྱོགས་ཀྱི་མགྱོགས་ཀྱི། མགྱོགས་ཀྱི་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 མགྱོགས་ཀྱི། ཨ་ལེ་རོགས་པ་ཡ་ཅིག་འདི་རོགས་པ་འདི་ཕོག་ཙམ་རོགས། རོགས་པ་ཡ་ཅིག་རོགས་པ་ཡ་ཅིག་རོགས་པ་ཡ་ཅིག་ཡ་རྒན་ལགས། ཆོ་ཁུ་ཆོ་ཁུ་ཆོ་ཆོ་ཁུ་ཅལ་ཀ་རྒྱག་གོ་ཨོ། ང་ཚོ་སྨྱོན་པ། ཡ་རྒྱུ་རྒྱུ་རྒྱུ། ང་ཚོ་རོགས་པ་ཅོ་མ། བདེན་མ་ཟིན་ནི། ཡ་ཡ་ཡ་ཁ་ལ་ཁུ། ཡ། ཡ་ད་ཅི་ཡོད་ལ་ཚེ། ཁ་ངོ་མ་ཉི་མ་ཟླ་བ་སྐར་མ་སྤྲིན་ཚང་མ་ཡོད་ཆོག་ཡོད་ཆོག་ཡོད་ཆོག་ཨོ་ཡ། ཉི་མ་ཟླ་བ་སྐར་མ་སྤྲིན་ཚང་མ་ཡོད་ཆོག་གཅིག་གཉིས་གསུམ། ཁྱོད་རང་གོ། ནང་གི་ལྷ་མོ། ད་ལྟ་རེད། ངས་དྲན་འདུག་ཅིག་འདོན་གནང་ས། ད་འདོན་གི་མ་རེད། དུས་ཚོད་ཅིག་མང་པོ་མ་རེད། ནང་གི་ལྷ་མོ་ཡོ། ཨ་རེད། ད་དེ་ཚང་ཡོད་རེད། ད་ལྟ། ཨ་ཡ། ད་ད་ད་མ་ལོ། བརྒྱ་ཕྲག་མང་པོ་ཤར་བྱུང་། སྐར་མ་བརྒྱ་ཕྲག་མང་པོ་བརྒྱ་ཕྲག་མང་པོ་ཤར། ཨ་ཡ། བྱུང་། ཉི་མ་དང་ཟླ་བ། ཨ་མ་གཅིག་གི་བུ་རེད། ཨ་ཡ། ད་རེད་ད་རེད། ནམ་མཁའི་ལྷ་མོ། མི་ཤེས། ཟེར་རོ། འདི་ཟེར་རོ། འདི་ངར་གི་བསམ་བློ་བཏང་འདི་ཁུར་འདོན་གནང་། ང་དེ་ཟེར་ན་འདི་ཕང་ཆེ་ལ་མགྱོགས་པོ་ཚུར་ལེན་ཨ། རེད་རེད། མགྱོགས་མགྱོགས་འདྲ་འདྲ་ཡ། མགྱོགས་མགྱོགས་མགྱོགས་ད། ཉི་མ་ཟླ་བ་སྐར་མ་ཚང་མ་ཡོད་ན་ལྟར་འདེམས་དང་སྤྲིན་པ་ཡོད་དེ་ནི། ནང་གི་བྱམས་པ་དཀར་པོ་ལ་ནི་སུ་སུ་ལོང་གི་དྲན་སོང་། ད་མ་འགྲོ་ཟིན་འགྲོ་ཟིན་དེ་རེད། དེ་ལ་དེ་དེ་ལ། ཡ་ད་ཁྱེད་ཀྱི་གྲབས་སྒྲིག་ཡོད་ཚར། ཁྱེད་ཚོ། ལག་པ་གི་ཉེ་ཚང་རྒྱུ། ཉེ་ཚང་ཉེ། ཉེ་ཚང་ཉེ། ཉེ་དེ་དོ་དར་གུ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 ་ཅེ་གུ་ཅེ། ཀ་ཧོ་ཨ་ཡ། ཡ་གུ་ཅེ་ཨ། གུ་ཅེ། གུ་ཅེ་གུ་ཅེ་གུ་ཅེ་ཨ། ས་སི་ལ་ཚོ་རོགས་པ་ཡོང་ཞིག་རེད་གོ། མང་ཁོག་ཁྱོད་ཚོ་སྤྲད་ལ་ཡིན་ས་ཁྱོད་ཚོ། རོགས་པ་མི་ཀུ་ཆུ་ཨ་ལ་ག་ལ་འཇོག་ལེ། ཡ་དེ་ནི་ཚེ་གོ་ཉི་མ་ཟླ་བ་སྐར་མ་སྤྲིན་པ་ཚང་མ་ཆོག་རེད། ནམ་མཁའ་ཚང་མ་ཆོག་ང་ཡོད་རེད་ཡ། ནམ་མཁའ་ཡ་ལ་ཧ་སི་ད། ལིན་ཏང་། ཧྲི་ཏུ། ཏ་ར་ཏ་ར་ཏ་ར། ད་ཁྱོད་ཚོ་ཏ་ར་རེད། ཏ་ར་ཏ་ར་ཡ། ང་། ཨ་ཅག་ཁྱོད་ང་འདི་ལྟར་མགོ་སར་མི་འདུག་གི། ཨ་ད་རེད་དེ་ད། ཤོ་ཤོ་ཤོ་ཅེ། གཅིག་གཉིས་གསུམ་གཅིག་གཉིས། ལྔ། དྲུག་དྲུག་རོགས་པ་ཕུ་ན་བརྒྱད། 10། ངས་དེ་ངོ་མེད་ད། དེ་མི་སྲིད། ཁོ་ཚོ་ངའི་ལག་སུ་ད་ངོ་མ། ཡ་ངོ་མ་འུ་ཚོ་ཡག་མོ་ཅིག་བསམ་བློ་གཏོང་ཆོག་ཨ། ཉི་མ་ཟླ་བ་སྐར་མ་ནམ་མཁའ་སྤྲིན་པ་ཚང་མ་ཡོད། ད་ཁག་པོ་ཅིག་ད། ད་ཁག་པོ་ཡིན་ད། བཀྲ་ཤིས་དེ་རིང་བཀྲ་ཤིས་ཉི་མ་ལ་བཀྲ་ཤིས་བཀྲ་ཤིས་ཡ་ལ་གནམ་ལ་སྐར་མ་བཟང་བའི་བཀྲ་ཤིས་བཀྲ་ཤིས། ད་ཀུ་ཉི་མ་ལ་སི་ལེ། སེ་གི་ཉི་མ་ནུ་ཉི་མ། དགའ་སྤྲོ་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཕྱིར་ལོག་དགོས། རེད། ད་ང་ཚོ་མཉམ་དུ་མཉམ་གླུ་ཅིག་ལེན་རེད། ལགས་སེ། ཅི་ལེན་དགོས། ང་ཚོ་དེ་ལ་འཛོམས་འཛོམས། ཨོ་ཡ། ཨོ་ཡ། གཅིག་གཉིས་གསུམ། ང་ཚོ་དེ་ལ་འཛོམས་འཛོམས། ནང་ལ་ཆུང་སེ་ཡོད། ཉམས་ཤིག་གོམ་རྒྱ་ཆུང་ལ། སོ་ཡ་ལ་བཀྲ་ཤིས་པའི་ཆུང་སེ་ཡོད། སོ་ཡ་ལ་བཀྲ་ཤིས་པའི་ཆུང་སེ་ཡོད། དེ་ཚོ་འཛོམས་པའི་ཆུང་ལ། ནང་ལ་ཆུང་སེ་ཡོད། ཉམས་ཤིག་གོམ་རྒྱ་མ་གཏོང་། སོ་ཡ་ལ་བཀྲ་ཤིས་པའི་ཆུང་སེ་ཡོད། སོ་ཡ་ལ་བཀྲ་ཤིས་པའི་ཆུང་སེ་ཡོད། གཞས་ཞབས་བྲོ་གཅིག་བྱས། གཞས་ཞབས་བྲོ་གཉིས་བྱས། གཞས་ཞབས་བྲོ་གསུམ་གསུམ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཤོག། What's up? ལེ་ཚན་རྗེས་མའི་ནང་སྐུ་མགྲོན་ཚོས་བྲིས་བཟོ་དང་ཐང་ག་སོགས་བོད་ཀྱི་རིག་གནས་ལ་སློབ་སྦྱོང་བྱེད་ཞོར། དགའ་དགའ་སྤྲོ་སྤྲོའི་གླིང་གའི་དཔལ་ལ་རོལ་རྒྱུ་ཡིན་པས། ལེ་ཚན་རྗེས་མའི་ནང་ང་ཚོ་སླར་ཡང་མཇལ།